དེའི་རྗེས་ལ་བསྒོམས་པ་དེ་ཐམས་ཅད་ཀྱི་འབྲས་བུ་ཉམས་སུ་མྱོང་བ་ཉིད་ཡིད་ལ་བྱེད་པའོ་ཞེས་པ་སྟེ། ད་འདི་ལ་དེའི་རྗེས་ལ་གཅིག་བྱས། ཨ་ནི་བསྒོམས་པ་དེ་ཐམས་ཅད་ཀྱི་འབྲས་བུ་ཉམས་སུ་མྱོང་བ་བར་དུ་དོན་དག་གཅིག་རེད། ཨ་ནི་ཡིད་ལ་བྱེད་པའོ་ཟེར་དུས་ཡིད་བྱེད་བདུན་པ་གི་མིང་རེད། ད་དེའི་རྗེས་ལ་ཟེར་ན་ཡིད་བྱེད་དྲུག་བསྒོམས་པའི་རྗེས་ལ་ཟེར་ན་ཡིད་བྱེད་དྲུག་བསྒོམས་པའི་རྗེས་སུ་ཟེར་བ་རེད། དོན་དག་གཅིག་པ་རེད། དུས་ལ་སོགས་པ་ལ་དང་དུས་ཟེར་ནང་བཞིན་རེད། ཨ་ནི་རྗེས་སུ་བསྒོམས་པ་དེ་ཐམས་ཅད་ཀྱི་འབྲས་བུ་ཉམས་སུ་མྱོང་བ་སྟེ། འབྲས་བུ་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་ཀྱི་རེད་ཟེར་བ་རེད། དེ་ལྟ་བུའི་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་ན། དེའི་མིང་ལ་ཡིད་བྱེད་བདུན་གྱི་ནང་ནས་སྦྱོར་བ་མཐའ་ཡས་འབྲས་བུ་ཡིད་ལ་བྱེད་པ་ཟེར་གྱི་རེད་ཟེར་བ་རེད། དེ་ཚང་མ་ལ་ཡིད་བྱེད་བདུན་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། བསམ་གཏན་ཐམས་ཅད་ལ་འགྲོ་སྟངས་གཅིག་པ་རེད། བསམ་གཏན་བཞི་ཀར་གྱི་ཉེར་བསྡོགས་ལ་འདི་ད་ལྟ་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་བསམ་གཏན་དང་པོ་ལ་སྦྱར་ཡས་དེ་གོ་བདེ་པོ་དབང་དུ་བྱས་པ་རེད། བསམ་གཏན་དང་པོ་ཡོད་པ་ཡིན་དུས། བྱས་ཙང་ད་དེའི་རྗེས་ལ་ཟེར་དུས་དེ་ནི་ཡིད་བྱེད་དྲུག་བསྒོམས་པའི་རྗེས། བསྒོམས་ཚར་བའི་མཇུག་ཏུ་བསྒོམས་པ་དེ་ཐམས་ཅད་ཀྱི་འབྲས་བུ་ཉམས་སུ་མྱོང་བ་སྟེ། འབྲས་བུ་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་ཀྱི་རེད་ཟེར་བ་རེད། ད་དེ་ཐོབ་སོང་ན། ད་དེ་འདྲ་དེ་ཨ་ནི་ཡིད་བྱེད་བདུན་གྱི་ནང་ནས་སྦྱོར་བ་མཐའ་ཡས་འབྲས་བུ་ཡིད་ལ་བྱེད་པ་ཟེར་མཁན་དེ་རེད་ཟེར་བ་རེད། ད་འདི་བསམ་གཏན་དང་པོའི་ཉེར་བསྡོགས་ལ་དབྱེ་ན་དྲུག་ཡོད་རེད། དེ་ཡིད་བྱེད་བདུན་གྱི་ནང་ནས་ད་ཡིད་བྱེད་ཟེར་དེ། དྲན་པར་བྱེད་པ་ལ་ཟེར་གྱི་རེད། གཙོ་ཆེ་ཤོས་དྲན་པར་བྱེད་པ། དེ་ནི་དྲན་བྱེད་དེ་སེམས་དེ་དམིགས་པའི་སྟེང་དུ་ཏག་ཏག་བསྡད་བཅུག་སེམས་དེ་དམིགས་པ་ལ་དྲན་བཅུག་གི་ཡོད་རེད། ད་དེར་ཡིད་བྱེད་བདུན་ནང་ནས་དྲུག་དེ་སྔོན་འགྲོ་རེད། བདུན་པ་དེ་དངོས་གཞི་རེད། བསམ་གཏན་རེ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 ་ལ། དེ་ནས་ཡིད་བྱེད་བདུན་བདུན་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཡིད་བྱེད་དྲུག་བསྒོམས་ཚར་དུས་བདུན་པ་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་ཡོང་གི་རེད། ད་ལྟ་ང་ཚོ་བསམ་གཏན་དང་པོའི་ཉེར་བསྡོགས་བཤད་པའི་སྐབས་རེད། བསམ་གཏན་དང་པོའི་ཉེར་བསྡོགས་བཤད་པའི་སྐབས་རེད་བ། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡིད་བྱེད་དྲུག་ཡོད་རེད། ད་བསམ་གཏན་དང་པོ་གི་ཉེར་བསྡོགས་དེ་ག་འདྲ། ད་ཉེར་བསྡོགས་སུ་སྔོན་འགྲོ་རེད། བསམ་གཏན་དང་པོའི་ཉེར་བསྡོགས་དེ་ག་འདྲ་ཅིག་ཐོབ་པ་རེད་ཟེར་ན། དེ་ནི་དང་པོ་སེམས་གནས་ཐབས་དགུ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། སེམས་གནས་ཐབས་ཟེར་ན། གནས་ཐབས་ཟེར་ན་བདེ་ཐབས་རེད། སེམས་དེ་དམིགས་པའི་སྟེང་དུ་བདེ་གི་ཐབས་འདྲ་པོ་དགུ་ཡོད་རེད། གནས་ཐབས་དགུ་ཟེར་ནས་ཡོད་རེད། གནས་ཐབས་དགུ་ཟེར་ན་ད་དམིགས་པ་ཟེར་ན་དེ་རེད། སྒོམ་ཡ་དེ། སྒོམ་ཡ་གང་དང་གང་ཡིན་ན་ཡང་དེའི་སྟེང་དུ་སེམས་དེ་ཏག་ཏག་གནས་ཐུབ་པ་ཅིག་བསྡད་ཐུབ་པ་ཅིག་ཡོང་ཡ་གི་ཐབས་དགུ་ཡོད་རེད། དེ་ལ་གནས་ཐབས་དགུ་ཟེར་བ་རེད། ཨ་ནི་སེམས་གནས་ཐབས་དགུ་ལ་སོགས་པ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་དེ་ཡོང་གི་ཡོད་རེད་ཟེར་བ་རེད། ཨ་ནི་སེམས་གནས་ཐབས་དགུའི་ནང་དང་པོ་དེ་སེམས་འཇོག་པ་ཟེར་དེ་རེད། སེམས་འཇོག་པ། སེམས་འཇོག་པ་ཟེར་ན་ཨ་ནི་དམིགས་པའི་སྟེང་དུ་སེམས་བཞག་པ། ཨ་ནི་གཉིས་པ་དེ་རྒྱུན་དུ་འཇོག་པ་ཟེར་དེ་རེད། རྒྱུན་དུ་འཇོག་པ་ཟེར་ན་མུ་མཐུད་ནས་དམིགས་པའི་སྟེང་དུ་བཞག་པ། དང་པོ་སེམས་འཇོག་པ་ཟེར་ན་སེམས་དམིགས་པའི་སྟེང་དུ་བཞག་པ་རེད། གནས་ཐབས་དང་པོ། གནས་ཐབས་གཉིས་པ་དེ་རྒྱུན་དུ་འཇོག་པ་རེད། ད་རྒྱུན་དུ་འཇོག་པ་ཟེར་ན་སེམས་དེ་དམིགས་པའི་སྟེང་དུ་མུ་མཐུད་ནས་བཞག་པ་རེད། ཨ་ནི་གཉིས་པ་བྱས། བླན་ཏེ་འཇོག་པ་ཟེར་ན་ད་གསུམ་པ་རེད། བླན་ཏེ་འཇོག་པ། བླན་ཏེ་འཇོག་པ་ཟེར་དུས་སེམས་དེ་ཕྱི་ལོགས་ལ་འཁྱམས་སོང་ན་ཡང་བསྐྱར་ཚུར་བཀུག་ནས་དམིགས་པའི་སྟེང་དུ་བཞག་པ་རེད། བླན་ཏེ་འཇོག་པ་གསུམ་པ་བྱས། ཨ་ནི་བཞི་པ་དེ་ཉེ་བར་འཇོག་པ་རེད། ཉེ་བར་འཇོག་པ་ཟེར་ན་གནས་ཐབས་བཞི་པ་རེད། སེམས་དེ་ཕྱི་ལོགས་ལ་ཡང་ཡང་འཁྱམས་འགྲོ་གི་ཡོད་ན་ཡང་ནས་ཡང་དུ་ཚུར་བཀུག་ནས་སེམས་དམིགས་པའི་སྟེང་དུ་བཞག་པ་རེད། དེ་གནས་ཐབས་བཞི་པ་ཉེ་བར་འཇོག་པ་རེད། ཨ་ནི་གནས་ཐབས་ལྔ་པ་དུལ་བར་བྱེད་པ་ཟེར། དུལ་བར་བྱེད་པ་ཟེར་ན། ཨ་ནི་དུལ་བར་བྱེད་པ་ཟེར་ན། ཏིང་ངེ་འཛིན་གྱི་ཡོན་ཏན་དྲན་ནས། ཨ་ནི་སེམས་ཏིང་ངེ་འཛིན་ལ་དགའ་བཅུག་པ། དེ་འདུལ་བར་བྱེད་པ་ལྔ་པ་རེད། དེ་དྲུག་པ་ཞི་བར་བྱེད་པ། ཞི་བར་བྱེད་པ་ཟེར་ན། སེམས་ག་ས་ག་ལ་འཁྱམས་འགྲོ་ཡ་དེ་ལ་སྐྱོན་ཡོད་པར་ཧ་གོ་ནས། ཨ་ནི་ཏིང་ངེ་འཛིན་སྒོམ་ཡས་ལ་མ་དགའ་ཡའི་བསམ་བློ་དེ་ཚོ་མེད་པར་བཟོ་ཡ་མེད་པར་བཟོ་བ་རེད། དེ་དྲུག་པ་རེད། ཨ་ནི་བདུན་པ་རྣམ་པར་ཞི་བར་བྱེད་པ་ཟེར་ཏེ་གནས་སྐབས་བདུན་པ་རྣམ་པར་ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ་ཟེར་ན། ཨ་ནི་ཡིད་མི་བདེ་བ་ལ་སོགས་པ་མེད་པར་བཟོ་བ། དེ་རེད། ཡིད་མི་བདེ་བ་མང་པོ་ཡོང་གི་ཡོད་ན་སེམས་འཁྱམས་འགྲོ་གི་ཡོད་ས་རེད། བྱས་ཙང་ཡིད་མི་བདེ་བ་ལ་སོགས་པ་མེད་པར་བཟོ་བ། ཨ་ནི་སེམས་གནས་སྐབས་བརྒྱད་པ་དེ་རྩེ་གཅིག་ཏུ་བྱེད་པ་ཟེར་རེད། རྩེ་གཅིག་ཏུ་བྱེད་པ། རྩེ་གཅིག་ཏུ་བྱེད་པ་ཟེར་ན། དཀའ་ལས་རྒྱབ་མི་དགོས་པར་སེམས་ཏག་ཏག་ཁོ་རང་གནས་ཐུབ་པའི་ཆེད་དུ། ཨ་ནི་དྲན་པ་དང་ཤེས་བཞིན་གཉིས་ཀྱིས་འབད་རྩོལ་བྱེད་ཀྱི་ཡོད་རེད། འབད་རྩོལ་བྱེད་བྱེད་འགྲོ་དུས་སྒང་ལ་ནམ་ཞིག་ཨ་ནི་སེམས་དམིགས་པའི་སྟེང་དུ་ཏག་ཏག་ཁོ་རང་གནས་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ལ་རྩེ་གཅིག་ཏུ་བྱེད་པ། ད་དགུ་པ་དེ་མཉམ་པར་འཇོག་པ་རེད། དགུ་པ་དེ་མཉམ་པར་འཇོག་པ་ཟེར་དུས། ཨ་ནི་དྲན་ཤེས་བཞིན་གྱིས་དཀའ་ལས་རྒྱབ་མ་དགོས་པར་འབད་མེད་ལྷུན་གྲུབ་ཏུ་སེམས་རྩེ་གཅིག་ཏུ་གནས་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ད་སེམས་གནས་སྐབས་དགུ་པའི་སྐབས་རེད། ད་དེ་དུས་འདོད་སེམས་རྩེ་གཅིག་པ་ཟེར་དེ་ཡོང་གི་ཡོད་རེད། ད་དེ་འདྲའི་འདོད་སེམས་རྩེ་གཅིག་པ་དེ་ཐོབ་ན་སེམས་ལ་རང་དབང་འདྲ་པོ་ཅིག་ཐོབ་ཡོང་གི་ཡོད་ས་རེད། དེ་ནས་གནས་ཆ་ཡག་པོ་ཡོད་པ་ཡིན་དུས་ག་ཚོད་སྒོམ་ན་ཡང་སྒོམ་ཐུབ་མཁན་ཅིག་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་དེ་ཞི་གནས་མ་རེད་ཟེར་བ་རེད། དེ་ནས་མཉམ་བཞག་གི་སེམས་མ་རེད་ཟེར་བ་རེད། བསམ་གཏན་གྱི་སེམས་མཚན་ལྡན་མ་རེད་ཟེར་བ་རེད། ད་འདི་རྩ་བ་བཞག་པ། ད་དེ་ནས་མུ་མཐུད་ནས་སྒོམ་དགོས་རེད། དེ་ནས་མུ་མཐུད་ནས་སྒོམ་འགྲོ་དུས་སྒང་ལ་ཉི་མ་གཅིག་ལུས་ཀྱི་གནས་ངན་ལེན་མེད་པར་ཆགས། ཨ་ནི་སེམས་ཀྱི་གནས་ངན་ལེན་མེད་པར་ཆགས་འགྲོ་གི་ཡོད་རེད། ད་ལུས་ཀྱི་གནས་ངན་ལེན་མེད་པར་ཆགས་པ་ཟེར་ན། དེ་ནས་ལུས་ལྗིད་ཁོག་ཆེ་པོ། དེ་ནས་སྒོམ་བྱེད་མ་ཐུབ་པའི་གཟུགས་པོ། དེ་འདྲ་ལ་ལུས་ཀྱི་གནས་ངན་ལེན་ཟེར་བ། དེ་ཡང་མེད་པར་ཆགས་ནས་གཟུགས་པོ་ཡང་པོ་ཆགས། དེ་ནས་གཟུགས་པོ་དེ་སྒོམ་ག་འདྲ་བརྒྱབ་ན་བརྒྱབ་ཐུབ་མཁན་ཆགས་པ་བྱས། ཨ་ནི་སེམས་ཀྱི་གནས་ངན་ལེན་ཟེར་ན། སེམས་དེ་ནི་དགེ་བ་སྒྲུབ་སྙིང་མི་བྲོ་བ་ལ་སོགས་པ་དེ་ཚོ་རེད། དེ་ཚོ་ཡང་མེད་པར་ཆགས་ནས། ཨ་ནི་སེམས་དགའ་བ་དང་སྤྲོ་བ་ཆེན་པོའི་སྒོ་ནས་ཏིང་ངེ་འཛིན་སྒོམ་ཐུབ་མཁན་ཅིག་ཆགས་འགྲོ་གི་ཡོད་རེད། དེ་ཆགས་བྱས། ད་དེའི་རྗེས་ལ་ཡང་བསྐྱར་མུ་མཐུད་སྒོམ་འགྲོ་དུས་སྐབས་ལ། ཏིང་ངེ་འཛིན་ཡང་བསྐྱར་མུ་མཐུད་སྒོམ་འགྲོ་དུས་སྐབས་ལ། དེ་ནི་གཟུགས་པོའི་ནང་དུ་རླུང་དམིགས་བསལ་ཅིག་རྒྱུ་གི་ཡོད་ས་རེད། དེ་རྒྱུ་འགྲོ་དུས་དེ་ནི་གཟུགས་པོ་ལ་བདེ་བ་ཤུགས་ཆེན་པོ་བྱུང་། དེའི་རྐྱེན་གྱིས་ཨ་ནི་སེམས་ལ་བདེ་བ་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་དེ་དུས་སྐབས་ཀྱི་ཏིང་ངེ་འཛིན་དེ་ལ་ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ཟེར་གི་རེད། ད་ཞི་གནས་མཚན་ཉིད་པ་རེད། བསམ་གཏན་དང་པོའི་ཉེར་བསྡོགས་ཟེར་ཆགས་པ་རེད། ཨ་ནི་གཟུགས་ཁམས་ཀྱི་སས་བསྡུས་པ་རེད། འོ་དེ་འདྲ་ཅིག་བསམ་གཏན་དང་པོའི་ཉེར་བསྡོགས་ཟེར་གི་རེད། ད་དེ་འདྲའི་བསམ་གཏན་དང་པོའི་ཉེར་བསྡོགས་ཐོབ་འགྲོ་དུས་སྐབས་ལ་དེ་ནི་བསམ་གཏན་གཉིས་པ་ལ་བསམ་གཏན་དང་པོ་ཐོབ་ཡས་ཀྱི་འབད་རྩོལ་བྱེད་དགོས་དུས། ཨ་ནི་དེ་རེད། ཡིད་བྱེད་དྲུག་དེ་སྒོམ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་ཟེར་བ་ཡིད་བྱེད་དྲུག་དེ་རེད། ད་བསམ་གཏན་དང་པོའི་ཉེར་བསྡོགས་ཐོབ་སྟངས་འདྲ་བོ་དེ། ད་དེ་ནས་གཉིས་པ་ཐོབ་སྟངས་འདྲ་ཡང་ཡིད་བྱེད་དྲུག་འགྲོ་གི་རེད། གསུམ་པ་ཐོབ་སྟངས་དེ་ཡང་ཡིད་བྱེད་དྲུག་འགྲོ་གི་རེད། དེ་ཚོ་དེ་ཤེས་དགོས། དེ་ནས་ཨ་ནི་བསམ་གཏན་དང་པོ་ཇི་ལྟ་བར་ཏེ། བསམ་གཏན་དང་པོ་ཇི་ལྟ་བར་ཏེ། བསམ་གཏན་དང་པོའི་དངོས་གཞིའི་སེམས་དེ། ཡིད་བྱེད་བདུན་བསྒོམས་ནས་བྱུང་བ་རེད་ཟེར་བ་རེད། བསམ་གཏན་དང་པོ་ཇི་ལྟ་བར་ཏེ། ད་བསམ་གཏན་དང་པོ་ཇི་ལྟ་བར་ཏེ། བསམ་གཏན་དང་པོའི་དངོས་གཞིའི་སེམས་དེ་ཡིད་བྱེད་བདུན་བསྒོམས་པ་ལ་བརྟེན་ནས་བྱུང་བ་ལྟར་དུ་ཟེར་བ་རེད། གཉིས་པ་ནས་སྲིད་རྩེའི་བར་དུ་སྟེ། ཨ་ནི་བསམ་གཏན་གཉིས་པ་ནས་འགོ་བཙུགས་ནས་གཟུགས་མེད་བཞི་པ་སྲིད་རྩེའི་བར་དུ་བར་གྱི་དངོས་གཞིའི་སེམས་དེའང་ཡིད་ལ་བྱེད་པ་བདུན་གྱིས་ཐོབ་པར་འགྱུར་ཟེར་ན། ད་ལྟ་བཤད་མ་ཐག་པའི་ཡིད་བྱེད་བདུན་བདུན་གྱིས་ཐོབ་པ་རེད་ཟེར་བ་རེད། ཨ་ནི་བསམ་གཏན་གཉིས་པའི་དངོས་གཞིའི་སེམས་དེ། བསམ་གཏན་དང་པོའི་སྐབས་སུ་ཡིད་བྱེད་བདུན་བསྒོམས་ནས་ཐོབ། བསམ་གཏན་གསུམ་པའི་དངོས་གཞིའི་སེམས་དེ་བསམ་གཏན་གཉིས་པའི་སྐབས་སུ་ཡིད་བྱེད་བདུན་བསྒོམས་ནས་ཐོབ། ཨ་ནི་བསམ་གཏན་བཞི་པའི་དངོས་གཞིའི་སེམས་དེ་གསུམ་པའི་སྐབས་སུ་དེ་ནས་དེ་རེད། ཡང་ཡིད་བྱེད་བདུན་བསྒོམས་ནས་ཐོབ་འགྲོ་གི་རེད། ད་དེ་ནས་བཟུང་ནས་ཨ་ནི་གཟུགས་མེད་སྲིད་རྩེ་བར་དུ་ཚང་མ་གི་དངོས་གཞིའི་སེམས་དེ་དེའི་སྔོན་དུ་ཡིད་བྱེད་བདུན་བདུན་རྐྱང་པ་བསྒོམས་ནས་བྱུང་བ་རེད་ཟེར་བ་རེད། ད་འདི་ལ་དེ་ཡང་བསམ་གཏན་བཞི་པ་ཟེར་དེ་དོགས་པ་རེད། ཅེས་ཏེ་ད་བསམ་གཏན་དང་པོ་ཇི་ལྟ་བར་ཟེར་ན་བསམ་གཏན་དང་པོ་ཇི་ལྟ་བར་ཏེ། བསམ་གཏན་དང་པོའི་དངོས་གཞིའི་སེམས་དེ་ཡིད་བྱེད་བདུན་བསྒོམས་ནས་བྱུང་བ་ཡིན་པ་ལྟར་དུ། བསམ་གཏན་གཉིས་པ་ནས་བསམ་གཏན་གཉིས་པའི་དངོས་གཞིའི་སེམས་ནས་བཟུང་། གཟུགས་མེད་བཞི་པ་སྲིད་རྩེའི་དངོས་གཞིའི་སེམས་ཀྱི་བར་དུ་ཚང་མ་ཡིད་ལ་བྱེད་པ་བདུན་གྱིས་ཐོབ་པར་ཟེར་ན་ད་ལྟ་གོང་དུ་ཞུས་ཟིན་པའི་ཡིད་བྱེད་བདུན་བསྒོམས་པ་ལ་བརྟེན་ནས་བྱུང་བ་རྐྱང་རྐྱང་ཡིན་ཟེར་བ་རེད། ད་དེ་ནས་དོགས་པ་རེད། འོ་ན་ཁྱེད་རང་གིས་ལབ་དུས་དེ་ནས་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་དགོས་ན་སྔོན་དུ་ཡིད་བྱེད་བདུན་བསྒོམ་དགོས་རེད་ཟེར་གྱི་འདུག་སྔོན་དུ་ཡིད་བྱེད་བདུན་བསྒོམས་ན་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་དགོས་པའི་ཁྱབ་པ་རེད་པས་ཟེར་ན། ཏོག་ཙམ་མ་འདྲ་བ་ཡོད་རེད་ཟེར། བསམ་གཏན་བཞི་པ་ལ། བསམ་གཏན་བཞི་པའི་དངོས་གཞིའི་སེམས་དེ་ཡིད་བྱེད་བདུན་བསྒོམས་ནས་བྱུང་བ་རེད་དེ། བསམ་གཏན་བཞི་པའི་ནང་གསེས་ལ་ལུང་པ་མ་འདྲ་བ་བརྒྱད་ཡོད་རེད། སོ་སྐྱེའི་ལུང་པ་གསུམ། བསམ་གཏན་བཞི་པ་ལ་གནས་བརྒྱད་ཡོད་རེད། ལུང་པ་བརྒྱད། ཨ་ནི་བསམ་གཏན་བཞི་པའི་སོ་སྐྱེའི་ལྷ་བསྡད་ས་གི་ལུང་པ་གསུམ། འཕགས་པ་རྐྱང་རྐྱང་བསྡད་ས་གི་ཨ་ནི་ལུང་པ་ལྔ་ཡོད་རེད། ད་དེ་རེད་བ། དེའི་ནང་ནས་སོ་སྐྱེ་གསུམ་དེ་ཡིད་བྱེད་བདུན་བསྒོམས་ནས་ཐོབ་པ་རེད་དེ། ཨ་ནི་འཕགས་པ་བསྡད་སའི་ས་ཆ་དེ་ཚོ་ཡིད་བྱེད་བདུན་བསྒོམས་པ་ཙམ་མ་ཡིན་པ། ཨ་ནི་ཟག་བཅས་དང་ཟག་མེད་ཀྱི་བསམ་གཏན་སྤེལ་ནས་དེ་ནས་སྒོམ་དགོས་རེད་ཟེར་བ་རེད། དེ་ཡང་དེ་ཡང་ཟེར་ད་དེ་ཡང་ཟེར་དུས་ད་ཁོ་གི་དྲི་བ་བཏང་དུས་འོ་ན། བསམ་གཏན་གྱི་དངོས་གཞིའི་སེམས་ཐོབ་པ་ལ་ཡིད་བྱེད་བདུན་སྒོམ་དགོས་རེད་གསུངས་སོང་། ཡིད་བྱེད་བདུན་བསྒོམས་ན་བསམ་གཏན་གྱི་དངོས་གཞིའི་སེམས་ཚང་མ་ཐོབ་དགོས་པའི་ཁྱབ་པ་ཡོད་རེད་པས་ཟེར། ཏོག་ཙམ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་ཡང་ཟེར་དུས་དེ་ནི། གཞན་དག་ཏུ་དམིགས་གཅིག་པ་རེད་དེ། བསམ་གཏན་བཞི་པའི་ནང་གསེས་འཕགས་པའི་གནས་ལྔ་ཡོད་རེད། འཕགས་པ་རྐྱང་རྐྱང་བསྡད་ས་གནས་ལྔ་ཡོད་རེད། གནས་ལྔ་པོ་དེ་ལ་དེ་ནས་སྐྱེ་བར་བྱ་བ་ལ་དེ་ནས་ཡིད་བྱེད་བདུན་རྐྱང་རྐྱང་བསྒོམས་པས་གོ་ཆོད་ཀྱི་ཡོད་མ་རེད། གཞན་དག་ཅིག་བསྒོམ་དགོས་ཀྱི་ཡོད་རེད། གཞན་དག་དེ་ག་རེ་རེད་ཟེར་ན། ཨ་ནི་བསམ་གཏན་བཞི་པ་གི་སེམས་ཟག་བཅས་དང་བསམ་གཏན་བཞི་པའི་སེམས་ཟག་མེད་གཉིས་སྤེལ་ནས་བསྒོམ་དགོས་ཀྱི་ཡོད་རེད། སྤེལ་ནས་བསྒོམ། འདི་སྒོམ་སྟངས་དེ་ཡང་ཁོ་རང་ཁོ་ཟུར་དུ་ཡོད་རེད། དེ་གསུམ་སྤེལ་ལྔ་སྤེལ་ཟེར་འདྲ་བོ་དེ་འདྲས། ད་ལྟ་གང་ལྟར་བསམ་གཏན་བཞི་པ་ཟག་བཅས་ཟེར་ན། བསམ་གཏན་བཞི་པ་ཟག་བཅས་ཟེར་ན། ཉོན་མོངས་འཕེལ་མཁན་གྱི་བསམ་གཏན་བཞི་པའི་དངོས་གཞིའི་སེམས་ཡོད་རེད། ཉོན་མོངས་རྩ་ནས་མི་འཕེལ་མཁན་གྱི་བསམ་གཏན་བཞི་པའི་དངོས་གཞིའི་སེམས་ཡོད་རེད། བྱས་ཙང་། ཉོན་མོངས་འཕེལ་མཁན་གྱི་བསམ་གཏན་བཞི་པའི་དངོས་གཞིའི་སེམས་ལ་བསམ་གཏན་བཞི་པ་ཟག་བཅས། ཉོན་མོངས་རྩ་ནས་མི་འཕེལ་མཁན་གྱི་བསམ་གཏན་བཞི་པའི་དངོས་གཞིའི་སེམས་ལ་ཨ་ནི་བསམ་གཏན་བཞི་པ་ཟག་མེད་ཟེར་བ་འདི་གཉིས་སྤེལ་ནས་སྒོམ་དགོས་པ་རེད། འདི་གཉིས་སྤེལ་ནས་སྒོམ་པས་ཟེར། འདི་གཉིས་སྤེལ་ནས་སྒོམ་བཞག་པ་ཡིན་ན་ཟེར་བ་རེད། དེ་ནི་བསམ་གཏན་བཞི་པའི་གནས་ལ་གནས་ལྔ་བརྒྱད་ཡོད་རེད་བ། དཔེར་ན་སོ་སྐྱེའི་གནས་གསུམ་ཡོད་རེད། སོ་སྐྱེའི་གནས་གསུམ་ཟེར་དུས། སོ་སྐྱེའི་གནས་གསུམ་ཟེར་དུས་གོང་ལ་དེ་ནས་སྤྲིན་མེད་བསོད་ནམས་ཀྱི་འབྲས་བུ་ཆེ་བ་ཡི་སོ་སྐྱེའི་གནས་གསུམ་རེད། དེ་ལ་སྤྲིན་མེད་ཀྱི་ལྷ། བསོད་ནམས་ཀྱི་ལྷ། འབྲས་བུ་ཆེ་བའི་ལྷ་ཟེར་ནས་སོ་སྐྱེའི་གནས་གསུམ་ཡོད་རེད། དེ་ནས་འཕགས་པའི་གནས། འཕགས་པ་རྐྱང་རྐྱང་ཡོད་ས་གི་གནས་ལྔ་ཡོད་རེད། མི་ཕྱེད་པའི་གནས། མི་གདུང་བའི་གནས། གྱ་ནོམ་པའི་གནས། གྱ་ནོམ་སྣང་བའི་གནས། ཤིན་ཏུ་མཐོང་བའི་གནས། འོག་མིན་གྱི་གནས་ཟེར་ལྔ་ཡོད་རེད། འདི་ལྔ་དེ་འཕགས་པ་རྐྱང་རྐྱང་ཡོད་ས་གི་གནས་རེད། གནས་གཙང་འཕགས་པའི་གནས་ལྔ་ཟེར་ཏེ། ད་དེ་ལྟ་བུའི་འཕགས་པའི་གནས་ལྔར་སྐྱེ་བར་འགྱུར་ཟེར། འཕགས་པ་རྐྱང་རྐྱང་བསྡད་ས་གི་ལུང་པ་ལྔ་ཡི་ནང་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། མདོར་ན་དེ་རེད་བ། ད་ལྟ་ང་ཚོ་དོགས་པ་དེ་བསམ་གཏན་ཡིད་བྱེད་བདུན་སྒོམ་ཐུབ་ན་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་ཀྱི་རེད། གཟུགས་མེད་ཀྱི་དངོས་གཞིའི་སེམས་ཐོབ་ཀྱི་རེད་ཟེར་བ་རེད། འོ་ན་དེ་ནས་བསམ་གཏན་བཞི་པའི་ནང་གསེས་འཕགས་པ་རྐྱང་རྐྱང་བསྡད་ས་ལུང་པ་ལྔ་ཡོད་རེད། དེ་ལུང་པ་ལྔ་ཡི་ནང་དུ། ལྔ་དེ་ནང་དུ་སྐྱེ་བར་བྱ་བ་ལ། ཨ་ནི་ཡིད་བྱེད་བདུན་བསྒོམས་ནས་འགྲིག་གི་ཡོད་རེད་པས་ཟེར་ན། དེ་བདུན་བསྒོམས་པས་འགྲིག་གི་ཡོད་མ་རེད། དེ་ལ་འཕགས་པའི་གནས་ལྔ་ལ་སྐྱེ་དགོས་ཀྱི་ཡོད་པ་ཡིན་ན། དང་པོར་ བསམ་གཏན་བཞི་པ་ཟག་བཅས་དང་བསམ་གཏན་བཞི་པ་ཟག་མེད་གཉིས་སྤེལ་ནས་སྒོམ་དགོས་ཀྱི་ཡོད་རེད། ཨ་ནི་ཟག་བཅས་ཟག་མེད་གཉིས་སྤེལ་ནས་སྒོམ་བཞག་པ་ཡིན་ན། ཨ་ནི་ཉི་མ་གཅིག་འཕགས་པའི་གནས་ལྔར་སྐྱེ་བར་འགྱུར་རོ་ཟེར་ན། བསམ་གཏན་བཞི་པའི་གནས་ལ་སོ་སྐྱེའི་གནས་གསུམ་དང་འཕགས་པའི་གནས་ལྔ་ཡོད་པའི་ནང་ནས་འཕགས་པའི་གནས་ལྔར་སྐྱེ་བར་གྱུར་པ་ཡིན་ཟེར་བ་རེད། བསམ་གཏན་བཞི་པ་ལ་གནས་བརྒྱད་འདུག་བ། ད་ལྟའི་གོང་དུ་ཞུས་པ་ནང་བཞིན་སོ་སྐྱེའི་གནས་གསུམ་དེ་སྤྲིན་མེད་བསོད་ནམས་སྐྱེས་འབྲས་བུ་ཆེ་བའི་གནས་ཟེར་རེད། འཕགས་པའི་གནས་ལྔ་ཟེར་ན་མི་འཆི་བ། མི་གདུང་བ། གྱ་ནོམ་སྣང་བ། ཤིན་ཏུ་མཐོང་བ། འོག་མིན་གྱི་གནས་ཟེར་ལྔ་ཡོད་རེད། དེ་ད་ནི་འཕགས་པ་རྐྱང་རྐྱང་ཡོད་སའི་གནས་ལྔ་ལ་སྐྱེ་འགྲོ་གི་རེད་ཟེར་གི་རེད། ད་དེ་ནི་ཡིད་བྱེད་བདུན་པོ་དེ་ལ་ལམ་གསུམ་གྱི་ལམ་བཞི་གི་ཐོག་ནས་ཚོགས་བགོས་བྱས་ཡོད་རེད། དེ་ལ་ཡང་ཟེར་ན་ཡིད་བྱེད་བདུན་པོ་དེ་ལ་ཡང་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་ཀྱི་སྒོ་ནས་ཨ་ནི་ལམ་བཞི་ཆགས་འགྲོ་གི་རེད་ཟེར། དེ་ལ་ཡང་ཟེར་ད་ཡིད་བྱེད་བདུན་པོ་དེ་ལ་ཡང་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་ཀྱི་སྒོ་ནས་ལམ་བཞི་ཆགས་འགྲོ་གི་རེད་ཟེར་བ་རེད། ལམ་བཞི་དེ་འདི་རེད་བ། སྦྱོར་ལམ། བར་ཆད་མེད་པའི་ལམ། རྣམ་གྲོལ་ལམ། ཁྱད་པར་གྱི་ལམ་ཟེར། འདི་ག་ལ་ཏོག་ཙམ་འཁྲུག་ཤག་རྣམ་གྲོལ་ལམ་དེ་སྔོན་ལ་ཡོང་དགོས་རེད། ཁྱད་པར་ལམ་དེ་རྗེས་ལ་ཡོང་དགོས་རེད། མདོར་ན། སྦྱོར་ལམ་ཟེར་དུས་སྒང་ལ་དེ་ནས་དེ་རེད། སྦྱོར་ལམ་ཟེར་དུས་སྒང་ལ་དེ་ནས་སྤང་བྱ་དེ་ནད་པ་འདྲ་པོ་ཅིག་བཟོས། དེ་ནས་དངོས་སུ་སྤོང་མཁན་བར་ཆད་མེད་ལམ་གདན་འདྲེན་ཞུ་མཁན་གྱི་ལམ་དེ་ལ་སྦྱོར་ལམ་ཟེར་གི་རེད། ད་སྦྱོར་ལམ་ཟེར་ན་སྤང་བྱ་དེ་ནད་པ་འདྲ་པོ་བཟོས། ད་སྤང་བྱ་དེ་མགོ་གནོན་པ་རེད་བ། དཔེར་ན་སྤང་བྱ་དེ་ནད་པ་འདྲ་པོ་ཅིག་སྤང་བྱའི་ནུས་པ་འདྲ་པོ་དེ་མར་དགའ་རབ་ཅིག་མར་བཅོམ། ཁོ་སྤང་བྱའི་ནུས་པ་འདྲ་པོ་དེ་དགའ་རབ་མར་བཅོམ། ཨ་ནི་དངོས་སུ་སྤོང་མཁན་བར་ཆད་མེད་ལམ་ཡོང་བཅུག་མཁན་གྱི་ལམ་དེ་ལ་སྦྱོར་ལམ་ཟེར་གི་རེད། ད་བར་ཆད་མེད་པའི་ལམ་ཟེར་ན་བར་ཆད་མེད་པའི་ལམ་ཟེར་ན་འདི་རེད་བ། ག་སོ་རེད། དེ་ནས་སྤང་བྱ་དངོས་སུ་མེད་པར་བཟོས་ནས། ཨ་ནི་སྤང་བྱ་ལས་ཐར་བའི་ལམ་དེ་ཡོང་བཅུག་མཁན་གྱི་ལམ་དེ་ལ་བར་ཆད་མེད་པའི་ལམ་ཟེར་གི་རེད། དེ་ནས་རྣམ་གྲོལ། ད་རྣམ་གྲོལ་ལམ་རེད་བ། རྣམ་གྲོལ་ད་གསུམ་པ་དེ་རྣམ་གྲོལ། རྣམ་གྲོལ་ལམ་ཟེར་ན། དེ་ནས་སྤང་བྱ་ལས་ཐར་ཚར། ལམ་གཞན། སྤང་བྱ་ལས་ཐར་ཚར། དེ་ནས་སྤང་བྱ་གཞན་དག་སྤོང་། ད་ཡང་བསྐྱར་སྤང་བྱ་སྤོང་དགོས་པའི་ཨ་ནི་ལས་ཀ་མེད་མཁན་གྱི་ལམ་དེ་ལ་རྣམ་གྲོལ་ལམ་ཟེར་གི་རེད། རྣམ་པར་གྲོལ་ཟེར་ན་ཐར་པ་རེད། རྣམ་པར་གྲོལ་བའི་ལམ་ཟེར་ན་ཐར་པའི་ལམ་ཟེར་གི་རེད། ཐར་པའི་ལམ་ག་རེ་ལམ། ཨ་ནི་སྤང་བྱ་ལས་ཐར། ཡང་བསྐྱར་སྤང་བྱ་སྤོང་བའི་ལས་ཀ་བྱེད་མི་དགོས་ཀྱི་ལམ་དེ་ལ་རྣམ་གྲོལ་ལམ་ཟེར་གི་རེད། ཨ་ནི་བཞི་པ་དེ་འདི་རེད། ད་དེ་ནི་བར་ཆད་མེད་ལམ་གྱི་སྤང་བྱ་སྤངས་ཚར་བའི་སྤངས་པ་དེ་ཡང་བསྐྱར་མ་འདྲ་བ་ཁྱད་པར་འཕགས་པ་བཟོ་མཁན་གྱི་ལམ་དེ་ལ་ཨ་ནི་ཁྱད་པར་གྱི་ལམ་ཟེར་གི་རེད། འདི་འདྲའི་གི་ལམ་བཞི་ཚོགས་བགོས་བྱས་ཡོད་རེད་ཟེར་གི་རེད། ད་དེ་ནང་ནས་མཚན་ཉིད་རབ་ཏུ་བྱེད། ད་ཡིད་བྱེད་བདུན་ཡིན། མཚན་ཉིད་རབ་ཏུ་རིག་པ། མཚན་ཉིད་རབ་ཏུ་རིག་པ། ང་ཚོ་འདི་ཡིད་བྱེད་བདུན་དེ་ལག་པ་ཟིན་ས་ཅིག་ཏན་ཏན་དགོས་རེད། ད་དེ་དགོས་རེད། ཨ་ནི་མཚན་ཉིད་རབ་ཏུ་རིག་པ་ཟེར་ན་ད་འདི་རེད། སྒོམ་ཡ། སྒོམ་ཡ་དེ་རེད་བ། ག་སོ་རེད། མཚན་ཉིད་རབ་ཏུ་རིག་པ་ཟེར་ན། འོག་མ་དེ་སྐྱོན་ཡོད་མཁན། གོང་མ་དེ་ཡོན་ཏན་ཡོད་མཁན་གྱི་སྐོར་ལ། དེ་ནས་སྒོམ་རྒྱབ་རྒྱག་གི་ཡོད་རེད་དེ། ཡིན་ན་ཡང་གཙོ་བོར་སློབ་སྦྱོང་བྱེད་པའི་དགེ་བ་དེ་ལ། ཨ་ནི་མཚན་ཉིད་རབ་ཏུ་རིག་པ་ཟེར་བ་རེད། མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ། ད་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་ཟེར་ན། དེ་ནས་འོག་མ་དེ་སྐྱོན་ཡོད་མཁན། གོང་མ་དེ་ཡོན་ཏན་ཡོད་པའི་སྐོར་ལ་སྒོམ་རྒྱབ་རྒྱབ་ཀྱི་ཡོད་རེད་དེ། ཡིན་ན་ཡང་གཙོ་བོར་སློབ་སྦྱོང་བྱེད་པའི་སྐབས་ཡིན་པའི་དགེ་བ་དེ་ལ། ཨ་ནི་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་ཟེར་བ་རེད། ད་དེ་འདྲ་ཅིག་ངེས་པར་དུ་དགོས་སོ། དོན་དག་ཚང་བསྡད་པ་རེད། ཨ་ནི་མོས་པ་ལ་བྱུང་བ། མོས་པ་ལ་བྱུང་ཡིད་ལ་བྱེད་པ་ཟེར་ན། དེ་ནས་འོག་མ་དེ་སྐྱོན་ཡོད་མཁན། གོང་མ་དེ་ཡོན་ཏན་ཡོད་མཁན་སྐོར་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། གཙོ་བོར་སྒོམ་རྒྱག་པའི་སྐབས་རེད་དེ། སྒོམ་རྒྱག་པའི་སྐབས་དགེ་བ་དེ་ལ་མོས་པ་ལས་བྱུང་བ་ཟེར་བ་རེད། དེ་འདི་བྱས་ནས་དེ་ནི་ད་ཁ་སང་ནང་བཞིན་བྱས་ནས་རིང་པོ་འགྲོ་མི་དགོས་བྱས། ཨ་ནི་འདི་བྱས་ན་འགྲིག། མཚན་ཉིད་རབ་ཏུ་རིག་པ། མཚན་ཉིད་རབ་ཏུ་རིག་པ་ཡིད་ལ་བྱེད་པ་ཟེར་ཡང་བསྒྱུར་ཞུས་ན། ཨ་ནི་མཚན་ཉིད་རབ་ཏུ་བྱེད་པའི་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་ཟེར་ན་ད་ལྟ་ཞུས་པ་ནང་བཞིན་རེད། ཨ་ནི་ས། ཁམས་འོག་མ་དེ་སྐྱོན་ཡོད་མཁན། ཁམས་གོང་མ་དེ་ཡོན་ཏན་ཡོད་པའི་སྐོར་ལ་སྒོམ་ཅིག་རྒྱབ་ད་རྒྱབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ལྟ་གཙོ་བོར་སློབ་སྦྱོང་བྱེད་པའི་སྐབས་ཀྱི་དགེ་བ་དེ་ལ་ཟེར་དགོས་རེད། དེ་ནས་མོས་པ་ལས་བྱུང་བ་ཡིད་ལ་བྱེད་པ་ཟེར་ན། ད་གཅིག་པ་འདྲ་པོ་རེད། ཏོག་ཙམ་བསྒྱུར་དགོས་རེད་བ། དེ་ནས་འོག་མ་དེ་སྐྱོན་ཡོད་མཁན། གོང་མ་དེ་དེ་ནས་ཡོན་ཏན་ཡོད་པའི་སྐོར་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། གཙོ་བོར་སྒོམ་རྒྱག་པའི་སྐབས་ཡིན་པའི་དགེ་བ་དེ་ལ། མོས་བློ་མོས་པ་ལས་བྱུང་བ་ཟེར་དགོས་རེད། ད་འདི་གཉིས་སྦྱོར་བའི་ལམ་རེད་ཟེར་དགོས་རེད། ད་འདི་གཉིས་སྦྱོར་བའི་ལམ་སྦྱོར་ལམ་རེད། ལམ་བཞི་ན་སྦྱོར་ལམ་རེད། ག་རེ་རེད་ཟེར་ན། འདི་གཉིས་ཀྱིས་སྤང་བྱ་དེ་ཚོ་ནུས་པ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་མར་མེད་པ་བཟོས་ནས། ད་དངོས་སུ་སྤོང་མཁན་བར་ཆད་མེད་ལམ་གདན་འདྲེན་ཞུ་གི་ཡོད་རེད། གདན་འདྲེན་ཞུ་མཁན་གྱི་ལམ་རེད། དེ་ནི་བར་ཆད་སྦྱོར་ལམ་ཟེར་གི་རེད་ཟེར་བ་རེད། ད་འདི་གཉིས་སྦྱོར་ལམ་རེད་ཟེར། འདི་སྦྱོར་ལམ་ཡིན་པའི་རྒྱུ་མཚན་ག་རེ་ཟེར། ད་འདི་གཉིས་ཀྱིས་སྤང་བྱ་དེ་ཚོ་གི་ནུས་པ་འདྲ་བོ་ཅིག་དགའ་རབ་ཅིག་མར་བཅོམ། ནུས་པ་འདྲ་བོ་དགའ་རབ་མེད་པར་བཟོས། ད་དངོས་སུ་སྤང་བྱ་ཁོང་ཚོ་སྤོང་མཁན་གྱི་བར་ཆད་མེད་ལམ་དེ་གདན་འདྲེན་ཞུ་མཁན་གྱི་ལམ་ཡིན་དུས་སྐབས་ལ་ཨ་ནི་སྦྱོར་ལམ་ཟེར་གི་རེད་ཟེར་བ་རེད། ད་བར་ཆད་མེད་ལམ་དེ་ཚོ་རེད། རབ་ཏུ་དབེན་པ། དགའ་བ་སྡུད་པ། སྦྱོར་བའི་མཐའ་པ་གསུམ་བར་ཆད་མེད་པའི་ལམ་ཡིན་ཟེར་བ་རེད། ཨ་ནི་ད་འདི་ལ་འདི་ག་རེར་སྦྱར་ན་འདི་ཚང་མ་ལ་སྦྱར་དགོས་པ་ཡིན་དུས། རབ་ཏུ་དབེན་པ་ཟེར་ན་ཉོན་མོངས་ཆེན་པོ་སྐོར་གསུམ་སྤོང་མཁན་གྱི་ཨ་ནི་ཡིད་བྱེད་དེ་ལ་རབ་ཏུ་དབེན་པ་ཟེར་བ་རེད། ཉོན་མོངས་ཆེན་པོ་སྐོར་གསུམ་ཟེར་ན་ཆེན་པོའི་ཆེན་པོའི་ཆེན་པོའི་འབྲིང་ཆེན་པོའི་ཆུང་ངུ་ཟེར་བ་རེད། ད་ཁམས་ཚང་མ་ལ་ཡོད་རེད། ཉོན་མོངས་སྐོར་དགུ་དགུ་དགུ་ཡོད་རེད། སྒོམ་སྤང་སྒོམ་སྤང་ཉོན་མོངས་སྐོར་དགུ་དགུ་ཡོད་རེད། ད་འདོད་ཁམས་ལ་སྒོམ་སྤང་ཉོན་མོངས་སྐོར་དགུ་འོག་ལ་ཡོང་གི་འདུག། དེ་ནས་བསམ་གཏན་དང་པོ་ལ་སྒོམ་སྤང་ཉོན་མོངས་སྐོར་དགུ། གཉིས་པ་ལ་སྐོར་དགུ། གསུམ་པ་ལ་སྐོར་དགུ། བཞི་པ་ལ་སྐོར། དེ་ནས་གཟུགས་མེད་དང་པོ་ལ་སྐོར་དགུ། གཉིས་པ་ལ་སྐོར། གསུམ་པ་ལ་སྐོར། བཞི་པ་ལ་སྐོར་དགུ་ཟེར་བ་རེད། ད་འདི་ནི་འདི་ན་རབ་ཏུ་དབེན་པ་ཟེར་ན་ད་ལྟ་བསམ་གཏན་དང་པོ་ལ་སྦྱར་ན་ནི་འདོད་པའི་སྒོམ་སྤང་ཆེན་པོ་སྐོར་གསུམ་ཟེར་བ་རེད། སྤྱིར་བཏང་ནས་བྱས་པ་ཡིན་ན་ནི་ཨ་ནི་སྒོམ་སྤང་ཆེན་པོ་སྐོར་གསུམ་ཟེར་བ་རེད། ད་འདི་རབ་ཏུ་དབེན་པ་ཟེར་ན་སྒོམ་སྤང་ཆེན་པོ་སྐོར་གསུམ་ཨ་ནི་སྤོང་མཁན་གྱི་ཡིད་བྱེད་དེ་ལ་ཨ་ནི་རབ་ཏུ་དབེན་པ་ཟེར་བ་རེད། ད་དགའ་བ་སྡུད་པ་ཟེར་ན་ཨ་ནི་སྒོམ་སྤང་ཉོན་མོངས་འབྲིང་སྐོར་གསུམ་སྤོང་མཁན་གྱི་ཡིད་བྱེད་དམ་གཉེན་པོ་དེ་ལ་ཟེར་བ་རེད། སྦྱོར་བའི་མཐའ་པ་ཟེར་ན་ཨ་ནི་སྒོམ་སྤང་ཉོན་མོངས་ཆུང་ངུ་སྐོར་གསུམ། ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་། ཆུང་ངུའི་སྤོང་མཁན་གྱི་གཉེན་པོ་དེ་ལ་ཨ་ནི་སྦྱོར་བའི་མཐའ་པའི་ཡིད་ལ་བྱེད་པ་ཟེར་བ་རེད། འདི་གསུམ་བར་ཆད་མེད་ལམ་ཡིན་ཟེར་བ་རེད། ད་ག་རེ་ཟེར་ན་འདི་གསུམ་བར་ཆད་མེད་ལམ་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན། སྤང་བྱ་དེ་དངོས་སུ་མེད་པར་བཟོས་ནས་ཨ་ནི་སྤང་བྱ་ལས་ཐར་བའི་ལམ་ཟེར་ནའི་རེད། རྣམ་གྲོལ་ལམ་ཟེར་ནའི་རེད། འདི་གདན་འདྲེན་ཞུ་མཁན་གྱི་ལམ་རེད། དེ་ནི་བར་ཆད་མེད་ལམ་ཟེར་བ་རེད། བར་ཆད་མེད་ལམ་ཟེར་ན་སྤང་བྱ་དངོས་སུ་མེད་པར་བཟོས། དེའི་སྟེང་དུ་ཨ་ནི་རྣམ་གྲོལ་ལམ་ཟེར་ན་སྤང་བྱ་ལས་ཐར་བའི་ལམ་གདན་འདྲེན་ཞུ་མཁན་གྱི་ཨ་ནི་ལམ་དེ་ལ་བར་ཆད་མེད་ལམ་ཟེར་གྱི་རེད་ཟེར་བ་རེད། ད་འདི་ག་ལ་སྤྱོད་པ་པ་ནི་ཁྱད་པར་གྱི་ལམ་ཟེར་བ་དང་། སྦྱོར་བའི་མཐའི་འབྲས་བུ་ཡིད་ལ་བྱེད་པ་རྣམ་པར་གྲོལ་བ་འདི་གཉིས་འཁྲུག་བཞག། སྤྱོད་པ་པ་ནི་རྣམ་པར་གྲོལ་བའི་ལམ། ཨ་ནི་སྦྱོར་བའི་མཐའ་ཡི་འབྲས་བུ་ཡིད་ལ་བྱེད་པ་ཁྱད་པར་གྱི་ལམ་མོ་ཟེར་འགྲོ་ཡ་རེད། འདི་གཉིས་འཁྲུག་འདུག། ད་འདི་ར། ད་སྤྱོད་པ་པ་ནི་སྤྱོད་པ་པ་ཟེར། ད་སྤྱོད་པ་པ་ཟེར་ན་ག་འདྲ་ཡིན། སྤྱོད་པ་པ་ཟེར་ན་ག་རེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་ནི་སྒོམ་སྤང་ཉོན་མོངས་སྐོར་དྲུག་སྤངས་ཚར་དུས། ད་ཕལ་ཆེར་དེ་ནི་ཉོན་མོངས་ཡོད་ས་མ་རེད་བསམ་བསམ་གྱི་བསམ་བློ་འཁོར་ཡོང་དུས། ཡང་བསྐྱར་ཆ་ཚང་སྤངས་འདུག་དང་མི་འདུག་ཟེར་ན་བརྟག་དཔྱད་བྱེད་མཁན་གྱི་ཨ་ནི་དགེ་བ་དེ་ལ། དེ་ནི་སྤྱོད་པ་པ་སྤྱོད་པའི་ཡིད་ལ་བྱེད་པ་ཟེར་གྱི་རེད། ད་སྤྱོད་པའི་ཡིད་ལ་བྱེད་པ་ཟེར་དུས། དེ་ནི་ད་སྒོམ་སྤང་སྐོར་དགུ་ཡོད་ར། སྐོར་དགུ་ནང་ནས་དྲུག་སྤངས་ཚར་དུས། ད་ཕལ་ཆེར་སྤངས་ཚར་འདུག་བསམ་བསམ་ཡོང་གི་རེད། དེ་ཏན་ཏན་ཡོད་རེད། མང་ཆེ་བ་མེད་པར་དགྲ་མང་ཆེ་བ་མེད་པར་བཟོས་བཞག་དུས་ད་དགྲ་མེད་པར་ཆགས་ཚར་འདུག་བསམ་བསམ་ཡོང་བ་རེད་བ། དེ་ནང་བཞིན་རེད། ཨ་ནི་སྐོར་དགུ་ནང་ནས་དྲུག་སྤངས་ཚར་དུས་ད་ང་ལ་མི་འདུག་བསམ་ཡོང་གི་རེད། བྱས་ཙང་འདི་སྤྱོད་པ་བ་ཟེར་ན་དེ་རེད། སྒོམ་སྤང་སྐོར་དྲུག་དཔེར་ན་ཆེན་པོའི་སྐོར་གསུམ། ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོའི་ཆུང་ངུ། འབྲིང་གི་ཆེན་པོ། འབྲིང་གི་འབྲིང་། འབྲིང་གི་ཆུང་ངུ་དེ་སྐོར་དྲུག་རེད། འདི་སྐོར་དྲུག་དེ་སྤངས་ཚར་དུས། ད་སྒོམ་སྤང་ཉོན་མོངས་ཚང་མ་སྤངས་ཚར་བ་རེད་འདུག་བསམ་བསམ་གྱི་བསམ་བློ་འཁོར་ན། ད་དངོས་གནས་དེ་འདྲ་རང་ཡིན་མིན་བརྟག་དཔྱད་བྱེད་པའི་སྐབས་ཀྱི་ཨ་ནི་སེམས་བྱུང་སྤྱོད་པ་དེ་ལ། སེམས་བྱུང་སྤྱོད་པ་དེ་ལ་ཞིབ་དཔྱད་བྱས་ནས་བརྟག་དཔྱད་སེམས་བྱུང་སྤྱོད་པ་དེ་ལ་ཨ་ནི་སྤྱོད་པའི་ཡིད་ལ་བྱེད་པ་ཟེར་གྱི་རེད་ཟེར་བ་རེད། ད་འདི་རྣམ་པར་གྲོལ་བའི་ལམ་རེད། རྣམ་པར་གྲོལ་བའི་ལམ་ཟེར་ན་ག་འདྲ་ཅིག་ཟེར་ཟེར་ན། དེ་ནས་འདི་རྣམ་པར་གྲོལ་བའི་ལམ་ཟེར་དུས་དེ་ནས་དེ་རེད། ག་སོ་རེད། དེ་ནས་སྤང་བྱ། སྤྱོད་པ་བ་ནི་ཁྱད་པར་གྱི་ལམ། སྦྱོར་བའི་མཐའ་ཡི་འབྲས་བུ་ཡིད་ལ་རྣམ་པར་གྲོལ་བའི་ལམ། ད་ཡང་དེ་ད་རེད་དོ། རང་འཇགས་བཞག་ན་ཡང་འགྲིག་རེད། ད་ང་ཚོ་ནམ་རྒྱུན་བྱས་ན་ཏོག་ཙམ་མ་འགྲིག་འདུག་སྟེ། ནམ་རྒྱུན་བྱས་པས་ན་ལམ་གསུམ་གོ་རིམ་དེ་འདྲ་མ་རེད། ལམ་ཞིག་གི་སྦྱོར་ལམ། བར་ཆད་མེད་ལམ། རྣམ་གྲོལ་ལམ། ཁྱད་པར་གྱི་ལམ་ཟེར་གི་རེད། ཡིན་ན་དེ་ལ་ནི་ཡིད་བྱེད་དྲུག་དེ་དཀྲུགས་ནས་བཤད་ཀྱི་ཡོད་པ་དེ་འགྲིག་ས་རེད། ད་ལྟ་ངས་ལ་འགྲིག་མི་འདུག་ཟེར་ཏེ་འགྲིག་པ་བྱས་ནས། ད་སྤྱོད་པ་བ་ནི་ཁྱད་པར་གྱི་ལམ། སྦྱོར་བའི་མཐའ་ཡི་འབྲས་བུ་ཡིད་ལ་བྱེད་པ་རྣམ་པར་གྲོལ་བའི་ལམ་ཟེར་འགྲོ་ཡ་རེད། ཨ་ནི་ད་སྤྱོད་པ་བ་ཟེར་ན་འདི་ར། སྤྱོད་པ་བ་ཟེར་ན་དེ་ནི་ད་སྤྱོད་པ་བ་ཡིད་ལ་བྱེད་པ་ཟེར་ན་འདི་རེད། ད་འདི་ཞུས་པ་ནང་བཞིན་སྒོམ་སྤང་སྐོར་དགུ་གི་ནང་ནས་དྲུག་སྤངས་ཚར་དུས། ད་ཕལ་ཆེར་ང་ལ་སྒོམ་སྤང་ཉོན་མོངས་མི་འདུག་བསམ་པའི་བསམ་བློ་སྐྱེ་ཡོང་དུས་གང་ལ། བསམ་པ་ནང་བཞིན་དངོས་གནས་རེད་འདུག་དང་མི་འདུག་བརྟག་དཔྱད་ཞིབ་དཔྱད་བྱེད་སྐབས་ཀྱི་སེམས་བྱུང་སྤྱོད་པ་དེ་ལ་ཨ་ནི་སྤྱོད་པའི་ཡིད་ལ་བྱེད་པ་ཟེར་བ། ད་འདི་ཁྱད་པར་གྱི་ལམ་རེད། ལམ་བཞི་ནི་ཁྱད་པར་གྱི་ལམ། ལམ་བཞི་ནི་ཁྱད་པར་གྱི་ལམ་ཡིན་པའི་རྒྱུ་མཚན་ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནས། སྔོན་གྱི་བར་ཆད་མེད་ལམ་དེ་ཚོས་སྤངས་ཚར་བའི་སྤངས་པ་དེ། དེ་ནས་དེ་རེད་བ། དེ་ཁྱད་པར་གྱི་ལམ་ཟེར་ན། བར་ཆད་མེད་ལམ་གྱིས་སྤངས་ཚར་བའི་སྤངས་པ་དེ་ཉིད། རྣམ་པར་དག་པ་གཞན་དང་མ་འདྲ་བ་ཁྱད་པར་འཕགས་པ་ཅིག་ཏུ་བཟོ་མཁན་གྱི་ལམ་རེད། ད་འདི་ག་རེ་ཟེར་ཟེར་ན། འདིའི་སྐབས་ལ་སྤྱོད་པའི་ཡིད་ལ་བརྟག་དཔྱད་བྱས་ཡོང་དུས་སྤངས་ཚར་བ་དེ་ཚོ་སྒོམ་སྤང་སྐོར་དྲུག་སྤངས་ཚར་བ་རེད། སྤངས་ཚར་བ་དེ་ཚོ་ངོ་མ་སྤངས་ཚར་བ་ཡིན་པ། ངོ་མ་སྤངས་ཚར་བ་ཡིན་པར་ཐག་བཅད་ཀྱི་ཡོད་རེད། ཐག་བཅད་ཀྱི་ཡོད་རེད། དེ་ནི་ཐག་བཅད་དགོས། དེ་འདྲའི་ཐག་བཅད་མཁན་ལམ་རེད་ཟེར་བ་རེད། སྤྱོད་པ་བ་ནི་ཁྱད་པར་གྱི་ལམ་ཟེར། ད་དང་པོ་ང་ཚོ་ལམ་བཞི་ཡོང་གི་རེད་བ། ལམ་བཞི་ནང་ནས་ལམ་ད་ལྟ་དེ་སྦྱོར་ལམ་ཟེར་ན། སྤང་བྱ་གི་ནུས་པ་ག་ལ་གང་འཚམ་ཅིག་མེད་པར་བཟོ་མཁན། དངོས་སུ་སྤོང་མཁན་བར་ཆད་མེད་ལམ་གདན་འདྲེན་ཞུ་མཁན་ཟེར་བ་རེད། ད་བར་ཆད་མེད་ལམ་ཟེར་ན་སྤང་བྱ་དངོས་སུ་སྤོང་མཁན། དེ་ནས་སྤང་བྱ་དེར་བར་ཆད་མེད་ལམ་ཟེར་ན་སྤང་བྱ་དངོས་སུ་སྤོང་མཁན་ཡིན་པ་དང་། ཨ་ནི་སྤང་བྱ་ལ་ཐར་པའི་ལམ་དེ་གདན་འདྲེན་ཞུ་མཁན་གྱི་ལམ་དེ་ལ་བར་ཆད་མེད་ལམ་ཟེར་བ་རེད། ད་ཁྱད་པར་གྱི་ལམ་ཟེར་ན་ག་འདྲ་ཅིག་རེད་ཟེར་ན། དེ་ནས་བར་ཆད་མེད་ལམ་གྱིས་སྤངས་ཚར་བའི་སྤངས་པ་དེ་ཚོ་རྣམ་པར་དག་པ་ད་ག་རང་ཡིན་པར། དེ་ནི་ཁྱད་པར་འཕགས་པར་བཟོ་མཁན་གྱི་ལམ་དེ་ལ་ཨ་ནི་བར་ཆད་མེད་ལམ་ཟེར་གྱི་རེད་ཟེར། ད་འདིའི་སྐབས་སུ་སྤྱོད་པ་གི་འདི་བརྟག་དཔྱད་བྱེད་དགོས་རེད་བ། ད་སྤྱོད་པ་གི་དེ་ནས་སྒོམ་སྤང་ཉོན་མོངས་སྐོར་དྲུག་སྤངས་ཚར་དུས། ད་ངས་ཆ་ཚང་སྤངས་ཚར་འདུག་བསམ་པའི་སྐབས་ལ་ཨ་ནི་བརྟག་དཔྱད་བྱེད་ངོ་མ་རེད་བརྟག་དཔྱད་བྱེད་ཡོང་དུས་སྤངས་ཚར་བ་དེ་ཚོ་ངོ་མ་རང་སྤངས་ཚར་ཤག་སྤངས་ཐག་ཆོད་སྤངས་རེད་འདུག་ཡིན་ན་ཡང་ད་དུང་ཁ་ཤས་ལྷག་འདུག་ཟེར་ནས་བརྟག་དཔྱད་བྱེད་དགོས་རེད་བ། བྱས་ཙང་འདི་ལ་ཁྱད་པར་གྱི་ལམ་ཚང་སྤངས་ཚར་བ་དེ་ཚོ། དེ་ནས་སྤངས་པ་རང་ངོ་མ་སྤངས་པ་རང་དུ། ངོ་མ་སྤངས་པ་རང་དུ་ཐག་བཅད་དགོས་རེད། དེ་འདྲ་ཡིན་དུས་ཁྱད་པར་གྱི་ལམ་རེད་ཟེར་དགོས་རེད། ད་ཁྱད་པར་གྱི་ལམ་ཟེར་ན། ཁྱད་པར་གྱི་ལམ་ཟེར་ན། བར་ཆད་མེད་ལམ་གྱིས་སྤངས་ཚར་བའི་སྤངས་པ་དེ་ཉིད་རྣམ་པར་དག་པ་སྤངས་ཐག་ཆོད་ཡིན་པར་དེ་ནི་ཐག་བཅད་ཀྱི་ཡོད་རེད། ཐག་བཅད་ཀྱི་ཡོད་རེད། ཐག་བཅད་པའི་ལམ་དེ་ལ་ཨ་ནི་ཁྱད་པར་གྱི་ལམ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་ད་འབྲས་བུ་མཐའ་ཡས་ཡིད་ལ་བྱེད་པ། འབྲས་བུ་མཐའ་ཡས་ཡིད་ལ་བྱེད་པ་ཟེར་དེ་བསམ་གཏན་གྱི་དངོས་གཞི་དེ་རེད། ཨ་ནི་འབྲས་བུ་མཐའ་ཡས། སྦྱོར་བ་མཐའ་ཡས་འབྲས་བུ་ཡིད་ལ་བྱེད་པ་ཟེར་ན། བསམ་གཏན་གྱི་དངོས། ཡིད་བྱེད་དྲུག་བསྒོམས་ནས་བྱུང་བའི་བསམ་གཏན་གྱི་དངོས་གཞིའི་སེམས་དེ་ལ། སྦྱོར་བ་མཐའ་ཡས་འབྲས་བུ་ཡིད་ལ་བྱེད་པ་ཟེར་གྱི་རེད། ད་བྱས་ཙང་འདིའི་སྐབས་སུ་ང་ཚོ་ཡིད་བྱེད་བདུན་འགྲོ་དགོས་རེད་བ། ཡིད་བྱེད་དང་པོ་དེ། དེ་ནས་འདི་རེད་བ། ཁམས་འོག་མ་ལ་སྐྱོན། ཁམས་གོང་མ་ལ་ཡོན་ཏན་ཡོད་པའི་སྐོར་ལ། དེ་ནས་སྒོམ་ཅིག་བརྒྱབ་བརྒྱབ་ན་ཡང་གཙོ་བོར་སློབ་སྦྱོང་བྱེད་པའི་སྐབས་དེ་ལ། དེ་ནས་ཡིད་བྱེད་དང་པོ་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ་བྱེད། དེ་ནས་འདོད་ཁམས་ལྟ་བུ་ཁམས་འོག་མ་ལ་སྐྱོན། བསམ་གཏན་དང་པོ་ལྟ་བུ་ཁམས་གོང་མ་ལ་ཡོན་ཏན་ཡོད་པའི་སྐོར་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། གཙོ་བོར་སྒོམ་བྱེད་པའི་སྐབས་དེ་ལ་ཨ་ནི་མོས་པ་ལ་བྱུང་བའི་ཡིད་ལ་བྱེད་པ་བྱེད། དེ་ནས་སྒོམ་སྤང་སྐོར་ཆེན་པོ་གསུམ་སྤོང་མཁན་གྱི་གཉེན་པོ་ལ་རབ་ཏུ་དབེན་པའི་ཡིད་ལ་བྱེད་པ། སྒོམ་སྤང་འབྲིང་སྐོར་གསུམ་སྤོང་མཁན་གྱི་གཉེན་པོ་ལ་དགའ་བ་སྡུད་པའི་ཡིད་ལ་བྱེད་པ། ཨ་ནི་སྒོམ་སྤང་ཆུང་ངུ་སྐོར་གསུམ་སྤོང་མཁན་གྱི་དེ་ནས་གཉེན་པོ་ལ་སྦྱོར་བ་ཐར་པའི་ཡིད་ལ་བྱེད་པ་ཟེར་བ་རེད། ད་སྤྱོད་པའི་ཡིད་ལ་བྱེད་པ་ཟེར་དེ་འདི་རེད་བ། སྤྱོད་པའི་ཡིད་ལ་བྱེད་པ། སྒོམ་སྤང་སྐོར་དྲུག་སྤོང་འགྲོ་དུས་ངས་ཚང་མ་སྤངས་ཚར་ཤག་སྙམ་དུ་བསམ་དུས་བསམ་པ་ནང་བཞིན་རེད་འདུག་མི་འདུག་བརྟག་དཔྱད་བྱེད་མཁན། བརྟག་དཔྱད་བྱེད་ཀྱི་ཡོད་རེད། དེའི་སྐབས་ཀྱི་སེམས་སྤྱོད་པ་དེ་ལ་ཨ་ནི་སྤྱོད་པའི་ཡིད་ལ་བྱེད་པ་ཟེར་བ་རེད། ཨ་ནི་སྦྱོར་བའི་མཐའི་འབྲས་བུ་ཡིད་ལ་བྱེད་པ་ཟེར་དེ་ལྟ་བུའི་ཡིད་བྱེད་དྲུག་སྒོམ་ཡོང་དུས་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་ཡོང་དེ་ལ་ཟེར་གྱི་རེད་ཟེར་བ་རེད། དེས་ན་ནི་ད་ལྟ་ང་ཚོ་དཀའ་ལས་ཁག་ཤོས་འདྲ་བོ་དེ་དེ་རེད། སྤྱོད་པ་པོ་ནི་ཁྱད་པར་གྱི་ལམ་ཟེར་དེ་རེད། ནམ་རྒྱུན་གོ་རིམ་དང་མ་འདྲ་བ་ཅིག་སླེབས་འདུག་ད་ཡིན་ན། སྤྱོད་པ་པ་ཟེར་ན་དེ་རེད་བ། སྒོམ་སྤང་སྐོར་དྲུག་སྤངས་ཚར་དུས། དེ་ནས་སྤངས་ཚར་དུས། དེ་ནས་ད་ཉོན་མོངས་མི་འདུག་བསམ་བསམ་བྱུང་དུས་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ནས་ཨ་ནི་ཉོན་མོངས་ཡོད་པ་ཧ་གོ་འགྲོ་དུས་སྤོང་དགོས་རེད་བ། དེའི་སྐབས་ཀྱི་བརྟག་དཔྱད་བྱེད་མཁན་གྱི་སྤྱོད་པ་དེ་ལ་སྤྱོད་པའི་ཡིད་ལ་བྱེད་པ་ཟེར་དགོས་རེད། ད་འདི་སྤྱོད་པའི་ཡིད་ལ་བྱེད་པ་དེ་ཁྱད་པར་གྱི་ལམ་རེད་ཟེར་དགོས་རེད། ཁྱད་པར་གྱི་ལམ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར། སྔར་དེ་ནས་བར་ཆད་མེད་ལམ་གྱིས་སྤངས་ཚར་བའི་སྤངས་པ་དེ་ཚོ་དེ་ནས་སྤངས་ཐག་ཆོད་ཡིན་པར་དེ་ནས་ཐག་བཅད་ཀྱི་ཡོད་རེད། བྱས་ཙང་ཁྱད་པར་གྱི་ལམ་རེད་ཟེར་བ་རེད། ཨ་ནི་སྦྱོར་བའི་མཐའི་འབྲས་བུ་ཡིད་ལ་བྱེད་པ་ཟེར་ན། ཡིད་བྱེད་དྲུག་བསྒོམས་ནས་བྱུང་བའི་དངོས་གཞིའི་སེམས་དེ་བསམ་གཏན་དངོས་གཞིའི་སེམས་དེ་ལ་ཟེར་གྱི་ཡོད་རེད། ད་འདི་རྣམ་པར་གྲོལ་བའི་ལམ་རེད་ཟེར་བ་རེད། རྣམ་པར་གྲོལ་བའི་ལམ་ཟེར་ན། དེ་ནི་སྤང་བྱ་ལས་ཐར། དེ་ནས་སྤང་བྱ་གཞན་དག་ད་དུང་སྤོང་དགོས་པའི་འབད་རྩོལ་མེད་མཁན་གྱི་ལམ་དེ་ལ་རྣམ་པར་གྲོལ་བའི་ལམ་ཟེར་བ་རེད། རྣམ་པར་གྲོལ་བ་ཟེར་ན་སྤང་བྱ་ལས་ཐར་བ་རེད། སྤང་བྱ་ལས་ཐར། ད་ཡང་བསྐྱར་སྤང་བྱ་གཞན་སྤོང་དགོས་པའི་དཀའ་ལས་འདྲ་བོ་ཅིག་གང་ཡང་རྒྱབ་མ་དགོས་པའི་ལམ་དེ་ལ་རྣམ་པར་གྲོལ་བའི་ལམ་ཟེར་གྱི་རེད་ཟེར་བ་རེད། དེ་རེད། ད་འདུག་ཅིང་བགོ་བཤའ་རྒྱབ་སྟངས་དེ་མདོར་ན་འདི་རེད། ཡིད་བྱེད་དྲུག་དེ་ལ་དེ་ནས་ལམ་བཞི་གི་ཐོག་ནས་ཚོ་བགོས་བྱས་པ་རེད། ད་དེའི་ནང་ནས་ལམ་ཆུང་ངུ་ནས་ད་ཡང་དེའི་ནང་ནས་ཡང་ཡིད་བྱེད་བདུན་དེ་ལ་ལམ་ཆུང་ངུ་ལམ་འབྲིང་ལམ་ཆེན་པོ་གི་དབྱེ་བ་བྱས་པ་རེད། དེའི་ནང་ནས་ཟེར་ན་ཡིད་བྱེད་བདུན་པོ་དེའི་ནང་ནས། རབ་ཏུ་དབེན་པ་དགའ་བ་སྡུད་པ་སྦྱོར་བ་མཐའ་ཡས་ཡིད་ལ་བྱེད་པ་གསུམ་པོ་དེ་ལ་ཨ་ནི་ལམ་ཆུང་ངུ་ལམ་འབྲིང་ཨ་ནི་ལམ་ཆེན་པོ་ཟེར་བའི་མིང་བཏགས་ཡོད་རེད་ཟེར་བ་རེད། ད་ཡིན་ན་ལམ་ཆུང་ངུ་དེ་ག་གི་རེད། ལམ་འབྲིང་དེ་ག་གི་རེད། དེ་ནས་ལམ་ཆེན་པོ་དེ་ག་གི་རེད་ཟེར་ན། དེ་ལམ་ཆུང་ངུ་ནས་ཉོན་མོངས་ཆེན་པོའི་གཉེན་པོ་རབ་ཏུ་དབེན་པ་བར་དུ་འགྲོ་ཡ་རེད། ད་འདིར་དེའི་ནང་ནས་ཟེར་ན་ཡིད་བྱེད་བདུན་པོ་དེའི་ནང་ནས་ཨ་ནི་རབ་ཏུ་དབེན་པ་ དགའ་བ་སྡུད་པ། སྦྱོར་བའི་མཐའ་ཡི་ཡིད་ལས་བྱེད་པ་གསུམ་ལ། ཨ་ནི་ལམ་ཆུང་ངུ། ལམ་འབྲིང་པོ། ལམ་ཆེན་པོའི་གི་མིང་བཏགས་ཀྱི་རེད་ཟེར་བ་རེད། འོ་ན། ཁོ་ཚོ་ལམ་ཆུང་ངུ་ག་གི་རེད། ལམ་འབྲིང་ག་གི་རེད། ལམ་ཆེན་པོ་ག་གི་རེད་ཟེར་ན། ལམ་ཆུང་ངུ་ནི་ཉོན་མོངས་ཆེན་པོའི་གཉེན་པོ་རབ་ཏུ་དབེན་པ་སྟེ། ཡིད་བྱེད་བདུན་གྱི་ནང་ནས་རབ་ཏུ་དབེན་པའི་ཡིད་ལ་བྱེད་པ་ཟེར་མཁན་དེ། སྒོམ་སྤང་ཉོན་མོངས་ཆེན་པོ་སྐོར་དགུའི་ནང་ནས་ཆེན་པོ་སྐོར་གསུམ་སྤོང་མཁན་ཡིན་དུས་ཨ་ནི་ལམ་ཆུང་ངུ་ལབ་དགོས་རེད་ཟེར། ནམ་རྒྱུན་འགྲོ་སྟངས་རེད། དེ་ནས་ག་རེ་ཟེར་ནས། དེ་ནས་དུག་ལོག་བཀྲུ་དུས་སྒང་ལ་དྲེག་པ་ཆེ་ཆེ་དེ་ཚོ་དཀའ་ལས་ཞེ་དྲག་རྒྱབ་མ་དགོས་ནས་དག་འགྲོ་གི་ཡོད་རེད། དེ་ནས་དྲེག་པ་དཔེ་མི་སྲིད་སྡུག་ཅག་དེ་ཚོ་ཆུང་ཆུང་དེ་ཚོ་ལ་དཀའ་ལས་ཆེན་པོ་བརྒྱབ་ནས་སྤོང་དགོས་ཀྱི་ཡོད་རེད། དེ་འདྲའི་རེད་བ། སྤང་བྱ་སྤོང་དུས་སྒང་ལ་སྤང་བྱ་ཆེན་པོ་དེ་ཚོ་ལས་སླ་ཡོད་རེད། དེ་ནི་ལམ་ཆུང་ངུས་འགྲིག་གི་རེད། འབྲིང་དེ་ཚོ་ཏོག་ཙམ་དཀའ་ལས་ཁག་ཡོད་དུས་ལམ་འབྲིང་དགོས་ཀྱི་རེད། ཆུང་ཤོས་དེ་ཚོ་སྤང་ཁག་ཤོས་ཡིན་དུས་སྒང་ལ་དེ་ལམ་ཆེན་པོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནང་བཞིན་རེད་ད། ལམ་ཆུང་ངུ་ནི་གཉེན་པོ་ཆེན་པོའི། ད་དེ་ནི་སྒོམ་སྤང་སྐོར་དགུ་ནང་ནས་སྤང་ལས་སླ་ཤོས་དེ་ཆེན་པོ་སྐོར་གསུམ་རེད། དེ་ལས་སྤང་ཁག་དེ་འབྲིང་སྐོར་གསུམ་རེད། ད་སྤང་ཁག་ཤོས་དེ་ཆུང་ངུ་སྐོར་གསུམ་རེད་ཟེར། བྱས་ཙང་ལམ་ཆུང་ངུ་ནི་ཉོན་མོངས་ཆེན་པོའི་གཉེན་པོ་རབ་ཏུ་དབེན་པ་སྟེ། ཡིད་བྱེད་བདུན་གྱི་ནང་ནས་རབ་ཏུ་དབེན་པ་ཡིད་ལས་བྱེད་པ་ཟེར་མཁན་དེ། ཨ་ནི་སྒོམ་སྤང་ཉོན་མོངས་ཆེན་པོ་སྐོར་གསུམ་སྤོང་མཁན་གྱི་ལམ་ཆུང་ངུ་རེད་ཟེར་བ་རེད། དེ་ནས་ལམ་འབྲིང་པོ་ཉོན་མོངས་པ་འབྲིང་གི་གཉེན་པོ་དགའ་བ་སྡུད་པ་སྟེ། དེ་ནས་དགའ་བ་སྡུད་པའི་ཡིད་བྱེད་ཟེར་མཁན་དེ་ཉོན་མོངས་འབྲིང་སྐོར་གསུམ་སྤོང་མཁན་གྱི་གཉེན་པོ་ཡིན་དུས་ལམ་འབྲིང་རེད་ཟེར་བ་རེད། དེ་ནས་ལམ་ཆེན་པོ་ཉོན་མོངས་པ་ཆུང་ངུའི་གཉེན་པོ་སྦྱོར་བའི་མཐའ་པའོ་སྟེ། སྦྱོར་བའི་མཐའ་ཡི་ཡིད་བྱེད་དེ། དེ་ནས་སྒོམ་སྤང་ཉོན་མོངས་ཆུང་ངུ་སྐོར་གསུམ་སྤོང་མཁན་གྱི་གཉེན་པོ་ཡིན་དུས་སྒང་ལ་ལམ་ཆེན་པོ་རེད་ཟེར་བ་རེད། དེ་ནས་ད་རྗེས་སུ་རྟགས་ཆོས་དོན་གསུམ་བཤད་ན་ནི་སྦྱོར་བའི་མཐའ་པའོ་ཟེར་ན་ནི་ཆོས་ཅན། དེ་ནས་ལམ་ཆེན་པོ་ཟེར་ན་སྒྲུབ་ཆོས། དེ་ནས་ཉོན་མོངས་ཆུང་ངུའི་གཉེན་པོ་ཟེར་ན་རྟགས་རེད། དེ་ནས་དགའ་བ་སྡུད་པ་ཆོས་ཅན། དེ་ནས་ལམ་འབྲིང་པོ་ཟེར་ན་སྒྲུབ་ཆོས། ཉོན་མོངས་འབྲིང་གི་གཉེན་པོ་ཟེར་ན་རྟགས་རེད། ཨ་ནི་ཡང་རབ་ཏུ་དབེན་པ་ཆོས་ཅན། དེ་ནས་ལམ་ཆུང་ངུ་ཟེར་ན་སྒྲུབ་ཆོས། ཉོན་མོངས་ཆེན་པོ་གཉེན་པོ་ཟེར་ན་རྟགས་རེད། འདུག་སེ་འགྲོ་ཡ་རེད། ད་འདི་བར་དུ་མདོར་ན་དེ་རེད། བསམ་གཏན་གྱི་གཙོ་ཆེ་ཤོས་ཉེར་བསྡོགས་སྐོར་དུ་བཤད་པ་རེད། ད་སྤྱིར་བཏང་ནས་ཉེར་བསྡོགས་སྐོར་བཤད་པ་རེད། བསམ་གཏན་ཉེར་བསྡོགས་དེ་ཚོ་རེད། ད་ཡིན་ན་ང་ཚོ་སྦྱར་བསྡད་དུས་བསམ་གཏན་དང་པོ་ལ་ཤུགས་ཆེ་སྦྱར་མ་གཏོགས། ཨ་ནི་བསམ་གཏན་གྱི་ཉེར་བསྡོགས་འདི་ཚོ་རེད། བསམ་གཏན་ཉེར་བསྡོགས་འདི་ཚོ། ད་དེ་ནས་གཉིས་པ་བསམ་གཏན་གྱི་དངོས་གཞི་ལ་བརྒྱད་ཡོད་རེད། བསམ་གཏན་གྱི་དངོས་གཞི་བརྒྱད། བརྒྱད་འགྲོ་སྟངས་དེ། བསམ་གཏན་གྱི་དངོས་གཞི་གཟུགས་ཁམས་ཀྱི་བསམ་གཏན་གྱི་དངོས་གཞི་བཞི་བྱས། གཟུགས་མེད་ཀྱི་བསམ་གཏན་དངོས་གཞི་བཞི་བྱས་བརྒྱད་ཡོད་རེད། ད་བསམ་གཏན་ཟེར་ན་རེད། ཏིང་ངེ་འཛིན་གཅིག་པ་རེད། ཨ་ནི་དངོས་གཞི་བརྒྱད། དངོས་གཞི་ལ་བརྒྱད་ཡོད་དེ་ཟེར་བ་རེད། ད་འདི་ནི་འདོད་ཁམས་གཟུགས་ཁམས་གཟུགས་མེད་སྐོར་བྱུང་བ་རེད་བ། འདོད་ཁམས་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། འདོད་པའི་ཡོན་ཏན་ལྔ་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཞེན་ཆགས་ཡོད་མཁན་གྱི། ཞེན་ཆགས་ཡོད་མཁན་ཡིན་དུས་སྐབས་ལ་འདོད་ཁམས་ཟེར་གི་རེད། ད་འདོད་ཟེར་ཏེ་འདོད་པའི་ཡོན་ཏན་ལྔ་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཞེན་ཆགས་ཡོད་མཁན་ཡིན་དུས་འདོད་ཁམས་ཟེར་གི་རེད། གཟུགས་ཁམས་ཟེར་ན་འོད་ཀྱི་རང་བཞིན་གྱི་གཟུགས་ཤིན་ཏུ་བཟང་པོ་ཨ་ནི་ཡོད་མཁན་ཡིན་དུས་སྐབས་ལ་གཟུགས་ཁམས་ཟེར་གི་རེད། འོད་ཀྱི་རང་བཞིན་ཟེར། ང་ཚོ་ཡིན་ན་ཤ་ཁྲག་གི་རེད་བ། དེ་འདྲ་མ་ཡིན་པའོ། ཁོ་ཚོ་འོད་ཀྱི་རང་བཞིན་རེད། ཆོས་ཀྱི་ས་བོན་གྱི་སྐུ་གཟུགས་དེ་འོད་ཀྱི་རང་བཞིན་ཟེར་གི་འདུག་བ། ཆོས་ཀྱི་ས་བོན་སྐུ་གཟུགས་དེ་ང་རང་ཚོ་ནང་བཞིན་གྱི་ཤ་དང་ཁྲག་གིས་གྲུབ་བྱས་མ་ཡིན་པ། སྐུ་གཟུགས་ཁོ་རང་འོད་ཀྱི་རང་བཞིན་ཡིན་པ་ལ་ཨ་ནི་ཕྱི་ལོགས་ལ་མཚན་བཟང་དང་དཔེ་བྱད་ཡོད་ཟེར་གི་རེད། དཔེ་དེ་ནང་བཞིན་གཟུགས་ཁམས་པ་དེ་ཚོ་འདི་རེད། འོད་ཀྱི་རང་བཞིན་གྱི་གཟུགས་ཤིན་ཏུ་བཟང་བ་ཡོད་མཁན་ཅིག་ཡོད་དུས། དེ་ནས་གཟུགས་ཁམས་ཟེར་གི་རེད་ཟེར་བ་རེད། ད་གཟུགས་མེད་ཟེར་ན། སེམས་ཀྱི་རྨང་གཞི་གཟུགས་མེད་པ་ཡིན་དུས་གཟུགས་མེད་ཟེར་གི་རེད་ཟེར། ད་སེམས་ཀྱི་རྟེན་ས། སེམས་ཀྱི་རྟེན་ས་གཟུགས་རྩ་ནས་མེད་པ་ཡིན་དུས་གཟུགས་མེད་ཟེར་གི་རེད་ཟེར་བ་རེད། ད་དེ་ན་ནི་ཁོའི་ངོ་མ་དེ་ང་ཚོ་དེ་རེད། ཨ་ནི་གཟུགས་ཁམས་དང་གཟུགས་མེད་ཟེར་རེད། བྱས་ཙང་ཨ་ནི་གཟུགས་ཁམས་ཟེར་དུས་ད་འདི་ཞུས་པ་ནང་བཞིན་འོད་ཀྱི་རང་བཞིན་གྱི་གཟུགས་ཤིན་ཏུ་བཟང་པོ་ཡོད་མཁན་ཡིན་དུས་ག་ལ་གཟུགས་ཁམས་ཟེར་བ་རེད། དེ་ནས་གཟུགས་མེད་ཟེར་ན། ཨ་ནི་སེམས་ཀྱི་རྟེན་ས་གཟུགས་རྩ་ནས་མེད་པ་ཡིན་དུས་གཟུགས་མེད་ཟེར་གི་རེད། བྱས་ཙང་གཟུགས་ཁམས་བསམ་གཏན་བཞི་དང་གཟུགས་མེད་སྐྱེ་མཆེད། དེ་ནས་མུ་བཞི་ཟེར་ན། མུ་བཞི་ཟེར་ན་དེ་ནས་བཞི་ཡོད་ཞེས་མུ་བཞི་ཟེར་ན་ད་བཞི་རེད། གཟུགས་མེད་སྐྱེ་མཆེད་མུ་བཞི་ཟེར་དུས་ཨ་ནི་གཟུགས་མེད་ཀྱི་ཏིང་ངེ་འཛིན་གྱི་མཐའ་བཞི་ཡོད་ཟེར་གོ་རེད། ད་དེ་ལ་ཟེར་དེ་ལ་ཟེར་ད་དེའི་ནང་ནས་དང་པོ་བསམ་གཏན་གྱི་སེམས་བསམ་གཏན་གྱི་དངོས་གཞི་བཞི་བཤད། དེ་ནས་གཟུགས་མེད་ཀྱི་དངོས་གཞི་བཞི་རིམ་པ་བཞིན་བཤད་དགོས་པ་ཡིན་དུས་དེ་ལ་ཟེར་ན་དེའི་ནང་ནས་ཟེར་གོ་རེད། བསམ་གཏན་གྱི་དངོས་གཞི་བཞི་དང་གཟུགས་མེད་ཀྱི་སེམས་ཀྱི་དངོས་གཞི་ཡོད་པ་དེ་ལ་དེ་དེའི་ནང་ནས་དེ་ནི་དང་པོ་བཤད་དགོས། བསམ་གཏན་བཤད་དགོས་རེད་བ། བསམ་གཏན་རེད། ད་དེ་ཡིན་དུས་བསམ་གཏན་དང་པོ་བཤད་དགོས་རེད། བསམ་གཏན་ལ་བསམ་གཏན་དང་པོ་བཤད་དགོས་རེད། དེ་ནི་བསམ་གཏན་ཁོ་རང་གི་མཚན་བསམ་གཏན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར། དང་པོ་བསམ་གཏན་ཟེར་ན་ཡན་ལག་གི་གཉེན་པོའི་ཡན་ལག་གི་སྒོ་ནས་ས་འོག་མ་ལས་ཐར་པའི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱེད་པ་ལ་ཨ་ནི་བསམ་གཏན་ཟེར་གི་རེད། བསམ་གཏན་ཟེར་དུས་བསམ་གཏན་ཟེར་དུས་དེ་ནི་གཉེན་པོའི་ཡན་ལག་གི་སྒོ་ནས། གཉེན་པོའི་ཡན་ལག་གི་སྒོ་ནས་དེ་ནི་ས་འོག་མ་ལ་ག་རེ་ཟེར་ན། གཟུགས་མེད་དེ་ཚོ་ཡང་ས་འོག་མ་ལ་ཐར་བ་རེད་དེ། གཉེན་པོའི་ཡན་ལག་གི་ཐར་མ་རེད། བྱས་ཙང་གཉེན་པོའི་ཡན་ལག་ལ་གཉེན་པོའི་ཡན་ལག་ལ་བརྟེན་ནས་ས་འོག་མ་ལས་ཐར། ས་འོག་མ་ལས་ཐར་བའི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱེད་པ་ལ་ཨ་ནི་བསམ་གཏན་ཟེར་གོ་རེད། དེ་འདྲའི་བསམ་གཏན་དེ་ལ་བཞི་ཡོད་རེད། བསམ་གཏན་དང་པོ་གི་དངོས་གཞིའི་སེམས། བསམ་གཏན་གཉིས་པའི་དངོས་གཞིའི་སེམས། བསམ་གཏན་གསུམ་པའི་དངོས་གཞིའི་སེམས་ཟེར་བ་རེད། ཨ་ནི་བསམ་གཏན་བཞི་པའི་དངོས་གཞིའི་སེམས། ད་གཟུགས་ཁམས་བསམ་གཏན་དང་པོ་གི་དངོས་གཞིའི་སེམས་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་ཡིན་ན། ད་འདི་རེད། གཟུགས་ཁམས་ཀྱི་བསམ་གཏན་དང་པོ་ལ་ཟེར་ན་བསམ་གཏན་དང་པོ་རེད། བསམ་གཏན་དང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན་འདི་རེད། ཨ་ནི་ཡིད་མི་བདེ་བ་ལས་ཐར། དེ་ནས་གཉེན་པོ་རྟོག་དཔྱོད་གང་རུང་ཡོད་མཁན་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱེད་པ་ལ་བསམ་གཏན་དང་པོ་ཟེར་གི་རེད། བསམ་གཏན་དང་པོའི་དངོས་གཞིའི་སེམས། བསམ་གཏན་དང་པོའི་དངོས་གཞིའི་སེམས་ཟེར་ན་སྤང་བྱ་ཡིད་མི་བདེ་བ་ལས་ཐར། གཉེན་པོ་རྟོག་དཔྱོད་གང་རུང་ཡོད་མཁན་གྱི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱེད་པ་ལ། དེ་ནས་སེམས་མཚུངས་ལྡན་ཙམ་རོགས་པ་དུ་བྱེད་པ་ལ་ཟེར་བ་རེད། སེམས་རྩེ་གཅིག་པ་རོགས་པ་སེམས་སེམས་བྱུང་གཞན་དུ་བྱེད་པ་ཡོད་མཁན་གཅིག་ལ་ཨ་ནི་བསམ་གཏན་དང་པོ་གི་དངོས་གཞིའི་སེམས་ཟེར་གི་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་གཟུགས་ཁམས་བསམ་གཏན་དང་པོ་ལ་སྟེ། ཨ་ནི་གཟུགས་ཁམས་བསམ་གཏན་དང་པོའི་དངོས་གཞིའི་སེམས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། འདི་ལ་ཁྱད་ཆོས་ཟུར་གསུམ་ཡོད་རེད། སྤང་བྱ་ཡིད་ནི་མི་བདེ་བ་ལས་ཐར། གཉེན་པོ་རྟོག་དཔྱོད་གང་རུང་ཡོད་མཁན་གྱི་སེམས་རྩེ་གཅིག་པ་རོགས་པ་སེམས་སེམས་བྱུང་གཞན་དག་དང་བཅས་པ་ཡོད་མཁན་དེ་ཨ་ནི་བསམ་གཏན་དང་པོའི་དངོས་གཞིའི་སེམས་རེད་ཟེར་བ་རེད། ད་བསམ་གཏན་དང་པོ་རེད། བསམ་གཏན་དང་པོའི་དངོས་གཞི་མ་རེད། བསམ་གཏན་དང་པོ། ད་ལྟ་དེ་གཟུགས་ཁམས་བསམ་གཏན་དང་པོ་རེད་བ། བསམ་གཏན་དང་པོ་དང་བསམ་གཏན་དང་པོའི་དངོས་གཞིའི་སེམས་ལ་ཁ་ཁ་ཁྱད་པར་ཡོད་རེད། ད་ལྟའི་ང་ཚོས་ཞུ་ཡ་དེ་གཟུགས་ཁམས་ཀྱི་བསམ་གཏན་དང་པོ་ཟེར་ཏེ་བསམ་གཏན་དང་པོ་གི་མཚན་ཉིད་རེད། བསམ་གཏན་དང་པོའི་མཚན་ཉིད་ཁྱེར་ཤོག་ཟེར་དུས་ག་ལ། སྤང་བྱ་ཡིད་མི་བདེ་བ་ལས་ཐར། རྟོག་དཔྱོད་གང་རུང་གཉེན་པོ་ལ་ཡོད་མཁན། སེམས་རྩེ་གཅིག་པ། གྲོགས། སེམས་བྱུང་གཞན་དག་དང་བཅས་པ་ཡོད་མཁན་དེ་ཨ་ནི་བསམ་གཏན་དང་པོ་ཡིན་ཟེར་གོ་རེད། ད་རྟོག་དཔྱོད་ཟེར་དེ་འདི་རེད། གཉེན་པོ་ལ་རྟོག་དཔྱོད་ཡོད་ར། རྟོག་པ་ཟེར་ན་ཨ་ནི་བརྟག་དཔྱད་རོབ་ཙམ་རོབ་ཙམ་བྱེད་མཁན། དཔྱོད་པ་ཟེར་ན་བརྟག་དཔྱད་ཞིབ་དཔྱད་བྱས་ནས་བྱེད་མཁན། ད་དེ་གཉེན་པོ་རེད། སྤང་བྱ་སྤོང་བའི་ཁ་གཏད་བྱེད་མཁན་དེ་བར་ཆད་མེད་ལམ་དེ་རེད། མདོར་ན་དེ་རེད་བ། ག་སུ་རེད། དེ་ནས་བསམ་གཏན་དང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གི་ཡིན་ཟེར་དུས་འདི་རེད། བསམ་གཏན་དང་པོ་ཟེར་ན་དེ་ནས་སྤང་བྱ་ཡིད་མི་བདེ་བ་ལས་ཐར། སྤང་བྱ་སྤོང་བའི་བར་ཆད་མེད་ལམ་རྟོག་དཔྱོད་གང་རུང་ཡིན་མཁན། ཨ་ནི་སེམས་རྩེ་གཅིག་པ་དང་མཉམ་དུ་སེམས་སེམས་བྱུང་གཞན་དག་ཡང་ཡོད་པ། དེ་འདྲ་དེ་ལ་བསམ་གཏན་དང་པོ་ཟེར་གྱི་རེད་ཟེར་བ། ད་བསམ་གཏན་དང་པོ་ལ་གཉིས་ཡོད་རེད། ཉེར་བསྡོགས་དང་དངོས་གཞི་ཟེར་གཉིས་ཡོད་རེད། ད་བསམ་གཏན་དང་པོ་ལ་དེ་ནི་ཉེར་བསྡོགས་དང་དངོས་གཞི་གཉིས་ཡོད་རེད་བ། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཨ་ནི་འདོད་ཁམས་ལས་འདོད་ཁམས་ཀྱི་སྐྱོན་དེ་ཚོ་ལས་ཐར་བའི་ཆེད་དུ། ཐོས་བསམ་སྒོམ་གསུམ་གང་རུང་བྱེད་མཁན་གྱི་དགེ་བ། ཐོས་བསམ་སྒོམ་གསུམ་གང་རུང་བྱེད་མཁན་གྱི་དགེ་བ་དེ་ལ་ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ཟེར་དགོས་རེད། ད་བསམ་གཏན་དང་པོའི་ཉེར་བསྡོགས་ཟེར་ན་ད་འདོད་ཞུས་པ་ནང་བཞིན། འོག་ས་འདོད་པའི་ཁམས་ཀྱི་སྐྱོན་དེ་ཚོ་སྤོང་བའི་ཆེད་དུ་ཐོས་བསམ་སྒོམ་གསུམ་གང་རུང་ཡིན་པའི་དགེ་བ་དེ་ལ་དེ་ནི་བསམ་གཏན་དང་པོའི་ཉེར་བསྡོགས་ཟེར་བ་རེད། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་དེ་ལ་དབྱེ་ན་ཡིད་བྱེད་དྲུག་རེད། ད་ལྟ་ཡིད་བྱེད་དྲུག་མཚན་ཉིད་རབ་ཏུ་རིག་པའི་ཡིད་ལ་བྱེད་པ། ཨ་ནི་མོས་པ་ལས་བྱུང་བའི་ཡིད་ལ་བྱེད་པ། རབ་ཏུ་དབེན་པ་ལ་སོགས་པ་དེ་ཚོ་རེད། ཡིད་བྱེད་དྲུག་ཡོད་ཟེར་བ་རེད། ད་བསམ་གཏན་དང་པོའི་དངོས་གཞི་ལ་གཉིས་ཡོད་རེད་བ། བསམ་གཏན་དང་པོའི་དངོས་གཞི་ལ་གཉིས་ཡོད་རེད། ད་དངོས་གཞི་བསམ་གཏན་དང་པོ་དངོས་གཞི་ལ་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། དངོས་གཞི་ཙམ་པོ་བ། དངོས་གཞི་ཙམ་པོ་བ་དང་གཅིག་བྱས། དེ་ནས་དངོས་གཞི་ཁྱད་པར་ཅན་དང་གཉིས་ཡོད་རེད། ད་དང་པོ་དངོས་གཞི་ཙམ་པོ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡིན་པ། དངོས་གཞི་ཁྱད་པར་ཅན་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་ཟེར་དུས། དེ་ནས་དངོས་གཞི་ཙམ་པོ་བ་ནི་ཟེར་གྱི་འདུག་བ། བྱས་ཙང་འདི་ག་ལ་ད་དེ་རེད། དངོས་གཞི་ལ་དབྱེ་ན། དངོས་གཞི་ལ་དབྱེ་ན་དངོས་གཞི་ཙམ་པོ་བ་དང་། བསམ་གཏན་དང་པོ་དངོས་གཞི་ཙམ་པོ་བ་དང་། བསམ་གཏན་དང་པོ་དངོས་གཞི་ཁྱད་པར་ཅན་གཉིས་ཡོད་པ་ལས། དང་པོ་བསམ་གཏན་དང་པོ་དངོས་གཞི་ཙམ་པོ་བ་བཤད་པ་ནི་ཟེར་བ་རེད། ཨ་ནི་རྟོག་པ་དང་དཔྱོད་པ་དང་བཅས་པ་དང་། དབེན་པ་ལས་སྐྱེས་པའི་དགེ་བ་དང་བདེ་བ། ད་འདི་ལ་ཡན་ལག་ལྔ་ཡོད་རེད། བྱས་ཙང་རྟོག་པ་དང་དཔྱོད་པ་དང་བཅས་པ་ཟེར་ན་གཉེན་པོའི་ཡན་ལག་བཤད་པ་རེད། དབེན་པ་ལས་སྐྱེས་པའི་དགའ་བ་དང་བདེ་བ་ཅན་ཟེར་ན། དེ་ནི་ཕན་ཡོན་གྱི་ཡན་ལག་བཤད་པ་རེད། ཅན་དེ་གི་གནས་ཀྱི་ཡན་ལག་བཤད་པ་རེད། ད་དེ་རུ་ད་རྟོག་པ་དང་དཔྱོད་པ་དང་བཅས་པ་སྟེ། དེ་ནི་གཉེན་པོའི་ཡན་ལག་རྟོག་དཔྱོད་གཉིས་ཀྱིས་འདོད་ཁམས་ཀྱི་སྤང་བྱ་ཡིད་མི་བདེ་བ་ལ་སོགས་པ་ལས་ཐར་བའི་སྒོ་ནས་བཞག་པའི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བཅས་པ་ཞེས་པའི་དོན་དག་རེད། རྟོག་པ་དང་བཅས་པ་དཔྱོད་པ་དང་བཅས་པ་ཟེར་དུས། རྟོག་པ་དང་བཅས་པ་དཔྱོད་པ་དང་བཅས་པ་ཟེར་དེ་གཉེན་པོའི་ཡན་ལག་རེད་བ། གཉེན་པོ་ཟེར་ན་སྤང་བྱ་སྤོང་མཁན་གྱི་དེ། ད་སྤང་བྱ་སྤོང་མཁན་ག་རེ། མང་པོ་འདུག་བ། ད་གི་དེ་ལྟར། ཨ་ནི་རྟོག་པ་དང་བཅས་པ་དང་དཔྱོད་པ་དང་བཅས་པ་སྟེ། རྟོག་དཔྱོད་གཉེན་པོའི་ཡན་ལག་ལ་བརྟེན་ནས་འདོད་ཁམས་ཀྱི་སྐྱོན་ལས་ཐར་བའི་སྒོ་ནས་བཞག་པའི་སེམས་རྩེ་གཅིག་པ། ཨ་ནི་ཁོ་རང་གི་རོགས་པ་ལ་སེམས་སེམས་བྱུང་གཞན་དག་དང་བཅས་པ་ཡོད་མཁན་བཅས། ད་གཅིག་བཤད་པ་རེད། དེའི་སྟེང་དུ་དབེན་པ་ལས་སྐྱེས་པའི་དགའ་བ་དང་བདེ་བ་སྟེ། དེ་ནི་འདོད་ཁམས་ཀྱི་ཉོན་མོངས་ལས་ཐར་འགྲོ་དུས། ཨ་ནི་ལུས་ལ་སེམས་ལ་དགའ་བ་དང་ལུས་ལ་བདེ་བ་དམིགས་བསལ་ཡོང་གི་རེད། དེ་ཕན་ཡོན་གྱི་ཡན་ལག་བཅས། དེ་འདྲའི་གི་ཡན་ལག་ལྔ་ཡོད་མཁན་རེད་ཟེར། མདོར་ན་འདི་སྐབས་ལ་ཡན་ལག་ལྔ་ཡོད་རེད། བསམ་གཏན་དང་པོ་གི་དངོས་གཞི་ཁྱད་པར་ཅན་དེ་ལ་ཙམ་པོ་བ་ལ་ཡན་ལག་ལྔ་ཡོང་གི་རེད་བ། གཉེན་པོའི་ཡན་ལག་གཉིས་ཡོད་རེད། རྟོག་དཔྱོད། དེ་ནས་ཕན་ཡོན་གྱི་ཡན་ལག་གཉིས་ཡོད་རེད། དགའ་བ་དང་བདེ་བ། ག་རེ་ཟེར་ན་འདི་གི་ལུས་དང་ཨ་ནི་ག་སོ་རེད། རྟོག་དཔྱོད་ཀྱི་གཉེན་པོ་རྟོག་དཔྱོད་ཀྱི་སྤང་བྱ་འདོད་ཁམས་ཀྱི་སྐྱོན་དེ་སྤང་འགྲོ་དུས། ཨ་ནི་ལུས་དང་སེམས་ལ་དམིགས་བསལ་གྱི་དགའ་བ་དང་བདེ་བ་སླེབས་ཡོང་གི་རེད། ཨ་ནི་ལུས་དང་སེམས་ལ་དགའ་བ་དང་བདེ་བ་ཡོང་བ་ལ་ཕན་བཏགས་ཀྱི་ཡོད་རེད། བྱས་ཙང་ཕན་ཡོན་གྱི་ཡན་ལག་ཟེར་བ་རེད། དེ་ལྟ་བུའི་གཉེན་པོའི་ཡན་ལག་དང་དེ་ལྟ་བུའི་ཕན་ཡོན་གྱི་ཡན་ལག་གཉིས་ཡོད་ས་འདྲ་པོ་དེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་རེད། རྨང་གཞི་འདྲ་པོ་རེད། ཨ་མ་འདྲ་པོ་ཡིན་དུས་དེ་ནི་གནས་ཀྱི་ཡན་ལག་གཞིའི་ཡན་ལག་ཟེར་གྱི་རེད་ཟེར་བ་རེད། ཞེས་གསུངས་སོ་ཟེར་བ་རེད། ཞེས་གསུངས་པ་རེད་ཟེར་བ་ད། མ་རེད། དང་པོ་དེ་རྟོག་པ་དང་བཅས་པ་དང་དཔྱོད་པ་དང་བཅས་པ་ཟེར་འདུག་བ། དང་པོ་རྟོག་པ་དང་དཔྱོད་པ་བཅས་པ་དང་བཅས་པ་ཟེར་ད་གོ་བདེ་པོ་བཟོས་ན། ཨ་ནི་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་ཟེར་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། གཉེན་པོ་རྟོག་དཔྱོད་གཉིས་ཡོད་མཁན་ཟེར་ད་མང་པོ་མ་ལབ་བྱས། དེ་ནས་རྟོག་པ་དང་བཅས་པ་དང་དཔྱོད་པ་དང་བཅས་པ་སྟེ། སྤང་བྱ་དངོས་སུ་སྤོང་མཁན་གཉེན་པོ་རྟོག་པ་དང་དཔྱོད་པ་གཉིས་ཡོད་མཁན་བྱས། དེ་ནས་དབེན་པ་ལས་སྐྱེས་པའི་དགའ་བ་དང་བདེ་བ་ཅན་ཏེ། འདོད་ཁམས་ཀྱི་སྐྱོན་དེ་ཚོ་མེད་པའི་རྐྱེན་གྱིས་ལུས་ལ་བདེ་བ་སེམས་ལ་དགའ་བ་ཡོང་གི་ཡོད་རེད། དེ་ལ་ཕན་ཡོན་གྱི་ཡན་ལག་ཟེར་དགོས་རེད། ད་དེ་གཉིས་ཀར་གྱི་རྨང་གཞི་དེ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཡོད་རེད། དེ་ལ་དེ་ནི་གནས་ཀྱི་ཡན་ལག་ཟེར་དགོས་རེད། དེ་འདྲའི་ཡན་ལག་ལྔ་ཡོད་མཁན་དེ་རེད་ཟེར་དགོས་རེད། ད་དང་པོ། བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་ཟེར་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་བསམ། ད་བསམ་གཏན་དང་པོ་ཡིན་པ་གཞིར་བཞག་པ་རེད། བསམ་གཏན་དང་པོ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་སྤང་བྱ་སྤོང་མཁན་རྟོག་དཔྱོད་གཉིས་ཡོད་རེད། དེའི་རྐྱེན་གྱིས་ལུས་སེམས་ལ་དགའ་བ་དང་བདེ་བ་ཡོང་གི་ཡོད་རེད། དེ་འདྲ་བའི་དེ་ནས་གཉེན་པོ་དང་དགའ་བདེ་གི་རྨང་གཞི་འདྲ་བོ་དེ་ཏིང་ངེ་འཛིན་ཁོ་རང་རེད། དེ་འདྲ་དེ་ལ་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་ཟེར་གི་རེད་ཟེར་བ་རེད། བྱས་ཙང་འདི་རེད་བ། དེ་རེད། ད་མདོར་ན་འདིའི་སྐབས་ལ་རྟོག་པ་ཟེར་ན་མང་པོ་ཕྱིན་པ་རེད། དེ་ནས་ཁམས་འོག་མ་ལ་ཁམས་འོག་མ་འདོད་ཁམས་ལ་སྐྱོན་ཡོད། ཁམས་གོང་མ་བསམ་གཏན་དང་པོ་ལ་ཡོན་ཏན་ཡོད་ཅེས་བརྟག་དཔྱད་རོབ་ཙམ་རོབ་ཙམ་བྱེད་མཁན་གྱི་དེ་ནས་སེམས་བྱུང་དེ་ལ་རྟོག་པ་བྱས། ཁམས་གོང་མ་ལ་ཡོན་ཏན་ཡོད། ཁམས་འོག་མ་ལ་སྐྱོན་ཡོད་ཟེར་བརྟག་དཔྱད་ཞིབ་དཔྱད་བྱས་ནས་བྱེད་མཁན་སེམས་བྱུང་དེ་ལ་དཔྱོད་པ་ཟེར་བ་རེད། འོ་ད་དེ་འདྲ་རེད། བྱས་ཙང་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་ཟེར་ན་ཡང་བསྐྱར་ཞུས་ན། བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་ཟེར་ན། དེ་ནས་འདི་རེད། ཟུར་གསུམ་ཚང་དགོས་ཀྱི་ཡོད་རེད། ཨ་ནི། སྤང་བྱ་སྤོང་བའི་ཆེད་དུ་གཉེན་པོ་རྟོག་དཔྱོད་གཉིས་ཡོད་མཁན་བྱས། དེ་ནས། རྟོག་དཔྱོད་གཉིས་རྐྱེན་གྱིས་ལུས་དང་སེམས་ལ་དགའ་བ་དང་བདེ་བ་ཡོང་གི་ཡོད་རེད། དེ་འདྲའི་ཡོད་མཁན་བྱས། དེ་དེའི་སྟེང་དུ་ཨ་ནི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱས་པ་ཡིན་མཁན་དེ་ལ་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་ཟེར་གི་རེད་ཟེར་བ་རེད། ད་དངོས་གཞི་ཁྱད་པར་ཅན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། དངོས་གཞི་ཁྱད་པར་ཅན་ནི་བསམ་གཏན་དངོས་གཞི་ཁྱད་པར་ཅན་ནི། རྟོག་པ་མེད་ལ་དཔྱོད་པ་ཙམ་གྱི་ཏིང་ངེ་འཛིན་དུ་སྟེ། དེ་ད་འདི་ལ་དེ་ནི་ཁྱད་པར་ཅན་ཆགས་འགྲོ་ཡ་དེ་ག་རེ་རེད་ཟེར་ན། དེ་ནི་གཉེན་པོ་ཡི་གཅིག་མ་གཏོགས་མེད་པའི་རྒྱུ་མཚན་རེད། ཁོ་གཉེན་པོ་གཉིས་ཀ་ཡོད་རེད་བ། བྱས་ཙང་དམིགས་བསལ་རེད། དམིགས་བསལ་རེད། ད་འདི་དངོས་གཞི་ཁྱད་པར་ཅན་དངོས་གཞི་དམིགས་བསལ་ཅན་དེ་ཟེར་དགོས་རེད། ད་འདི་ལ་འདི་ག་འདྲ་རེད་ཟེར་ན། དེ་ནི་གཉེན་པོ་ལ་རྟོག་དཔྱོད་གཉིས་ཀྱི་ནང་ནས་དཔྱོད་པ་གཅིག་པོ་བ་དང་མེད་མཁན། གཉེན་པོ་དཔྱོད་པ་གཅིག་གིས་དེ་ནི་རྟོག་དཔྱོད་གཉིས་ནས་རྟོག་པ་སྤང་བཅུག་མཁན་ད་འདི་རེད་བ། འདི་རེད། དངོས་གཞི་ཁྱད་པར་ཅན་ཟེར་ག་རེ་ཟེར་ན། ད་འདི་རྟོག་པ་མེད་ལ་དཔྱོད་པ་ཙམ་གྱི་ཏིང་ངེ་འཛིན་ཟེར་དོན་དག་རེད། རྟོག་པ་མེད་ལ་དཔྱོད་པ་ཙམ་ཟེར་དུས། གཉེན་པོའི་ཡན་ལག་བཤད་པ་རེད། ཏིང་ངེ་འཛིན་ཟེར་ན་གནས་ཀྱི་ཡན་ལག་བཤད་པ་རེད། ཨ་ནི་ཕན་ཡོན་ཡན་ལག་དེ་ཤུགས་ལ་བཤད་སོང་བ་རེད། མདོར་ན་རྟོག་པ་མེད་ལ་དཔྱོད་པ་ཙམ་གྱིས་ཏེ། གཉེན་པོའི་ཡན་ལག་དཔྱོད་པ་དེ་ཡིས་སྤང་བྱ་དེ་ནས་རྟོག་པ་སྤངས་པའི་སྒོ་ནས་བཞག་པའི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱས་པ་འདི་ལ་ཨ་ནི་དེ་ཟེར་གྱི་རེད། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཟེར་གྱི་རེད་ཟེར་བ་རེད། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཟེར་ན་དེ་ཡིན་རྒྱུ་གཅིག་པ་རེད། ཡིན་ན་ཁོ་ལ་རྟོག་པ་ཡོད་མ་རེད། བྱས་ཙང་འདི་ལ་དེ་ནས། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཟེར་ན་དེ་རེད། གཉེན་པོ་དཔྱོད་པ་དེ་ཡིས་སྤང་བྱ་རྟོག་པ་དེ་ནི་སྤངས་པའི་སྒོ་ནས་བྱུང་བའི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱས་པ་དེ་ལ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཟེར་གྱི་རེད་ཟེར་བ་རེད། ནམ་རྒྱུན་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་ཡིན་པའི་སྐབས་སུ་གཉེན་པོ་རྟོག་དཔྱོད་གཉིས་ཡོད་རེད་བ། ད་དངོས་གཞི་ཁྱད་པར་ཅན་སྐབས་སུ་དཔྱོད་པ་གིས་རྟོག་པ་སྤངས་བཞག་པ་རེད། དེ་རེད། ད་འདི་དེ་ཡིན་དུས་གང་ལ། དངོས་གཞི་ཁྱད་པར་ཅན་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ནི་ཟེར་བ་རེད། རྟོག་པ་མེད་ལ་དཔྱོད་པ་ཙམ་གྱི་ཏིང་ངེ་འཛིན་དུ་སྟེ། ཨ་ནི། གཉེན་པོ་དཔྱོད་པ་དེ་ཡིས་སྤང་བྱ་ རྟོག་པ་ཁོ་སྤངས་ནས། སྤངས་པའི་སྒོ་ནས་བཞག་པའི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱེད་པ་དེ་ལ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་ཟེར་གྱི་རེད་ཟེར་གྱི་རེད། ད་འདི་ལ་ཡན་ལག་ལྔ་ཡོད། འདི་ལ་ཡང་ཡན་ལག་ལྔ་ཡོད་ཟེར་གྱི་རེད། འདི་ལ་ཡན་ལག་བཞི་ཡོད་རེད། ཏག་ཏག་ཡན་ལག་བཞི་ཡོད་རེད། དེ་ནས་གཉེན་པོའི་ཡན་ལག་གཅིག་མ་གཏོགས་ཡོད་མ་རེད། རྟོག་དཔྱོད་པ་མ་གཏོགས་ཡོད་མ་རེད། ཕན་གྱི་ཡན་ལག་གཉིས་ཡོད་རེད། དགའ་བདེ་གཉིས་ཡོད་རེད། དེ་ནས་གནས་ཀྱི་ཡན་ལག་ཨ་མ་དང་འདྲ་བ་དེ་ཏིང་ངེ་འཛིན་ཡོད་རེད། དེ་ནི་ཡན་ལག་བཞི་ཡོད་ཟེར་རྒྱུ་རེད། ད་མ་འདྲ་བ་ག་རེ་ཆགས་པ་རེད། བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་དང་དངོས་གཞི་ཁྱད་པར་ཅན་ལ་མ་འདྲ་བ་ག་རེ་ཆགས་པ་རེད་ཟེར་དུས། དེ་ནི་ཡན་ལག་མང་ཉུང་ཆགས་སོང་བ་རེད། གཉེན་པོའི་ཡན་ལག་དེ་ཉུང་དུ་ཕྱིན་པ་རེད། བྱས་ཙང་ཁྱད་པར་ཅན་ཆགས་པ་རེད། ག་རེ་ཟེར་ན། ཁོ་གི་གཉེན་པོ་སྤྱོད་པ་མ་འདྲ་བ་དེ་གིས་སྤང་བྱ་རྟོག་པ་དེ་སྤངས་ཚར་བ་ཡིན་དུས་ཨ་ནི་ཁྱད་པར་ཅན་ཆགས་སོང་བ་རེད། དེ་གཉིས་ཡོད་ཟེར། ད་བསམ་གཏན་གཉིས་པ་རེད། བསམ་གཏན་གཉིས་པ་ནི། དགའ་བདེ་དང་བཅས་པའི་ཏིང་ངེ་འཛིན་ཏོ། དགའ་བདེ་དང་བཅས་པའི་ཏིང་ངེ་འཛིན། ད་འདི་ལ་ཡང་བསམ་གཏན་གཉིས་པའི་མཚན་ཉིད་བཞག་དགོས་རེད། དེ་ལ་དབྱེ་ན་ཉེར་བསྡོགས་དང་དངོས་གཞི་གཉིས་བཞག་དགོས་རེད། ད་འདི་རེད། འདི་དངོས་གཞིའི་མཚན་ཉིད་རེད། ད་བསམ་གཏན་དང་པོ་གི་བསམ་གཏན་གཉིས་པའི་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར། དང་པོ་བསམ་གཏན་གཉིས་པའི་གི་མཚན་ཉིད་བཞག་ཨ་ནི་དེ་ལ་དབྱེ་ན་ཉེར་བསྡོགས་དང་དངོས་གཞི་གཉིས་ཡོད་ཟེར་བ་རེད། ད་བསམ་གཏན་གཉིས་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། སྤང་བྱ་སྤྱོད་པ་ལས་ཐར་བའི་སེམས་རྩེ་གཅིག་པ་མཚུངས་ལྡན་དང་བཅས་པ་ཡིན་པ་གང་ཞིག་གི་སྟེང་དུ། ཨ་ནི་དགའ་བ་དང་བདེ་བ་གཉིས་ཀ་ཡོད་མཁན་གྱི་སས་བསྡུས་པའི་དགེ་བ་ཡིན་མཁན་གཅིག་ལ་བསམ་གཏན་གཉིས་པའི་དངོས་གཞི་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་གཉིས་པའི་དངོས་གཞི་ཟེར་ན་འདི་རེད་བ། སྤང་བྱ་སྤྱོད་པ་ལས་ཐར་ཟེར། ད་བསམ་གཏན་དང་པོའི་སྐབས་ལ། དེ་ནི་རྟོག་དཔྱོད་གཉིས་དེ་གཉེན་པོ་རེད་བ། དེའི་ནང་ནས་དངོས་གཞི་ཙམ་པོའི་སྐབས་སུ་རྟོག་དཔྱོད་གཉིས་ཆར་གཉེན་པོ་རེད། ཁྱད་པར་ཅན་སྐབས་སུ་གཉེན་པོ་སྤྱོད་པ་གཅིག་པོ་གཉེན་པོ་རེད། ཡིན་ན་ཡང་བསམ་གཏན་གཉིས་པའི་སྐབས་སུ་ད་སྤྱོད་པ་དེ་ཡང་སྤང་བྱ་རེད་འདུག་བ་རེད། བྱས་ཙང་བསམ་གཏན་གཉིས་པའི་དངོས་གཞི་ཟེར་ག་འདྲ་ཅིག་རེད་ཟེར་ན། དེ་ནི་སྤང་བྱ་རྟོག་དཔྱོད་གཉིས་ལས་ཐར་བའི་སེམས་རྩེ་གཅིག་པ། གྲོགས་སེམས་སེམས་བྱུང་དུ་བཅས་པ་ཡིན་མཁན་གྱི་སྟེང་དུ། ཨ་ནི་དགའ་བ་དང་བདེ་བ་གཉིས་ཀ་ཡོད་མཁན་གྱི་སས་བསྡུས་པའི་ཨ་ནི་དགེ་བ་དེ་ལ་བསམ་གཏན་གཉིས་པའི་དངོས་གཞི་ཟེར་གྱི་རེད་ཟེར་བ་རེད། ད་དེ་ལ་དབྱེ་ན་གཉིས། ཉེར་བསྡོགས་དང་དངོས་གཞི་གཉིས་ཡོད་ཟེར་བ་རེད། བསམ་གཏན་གཉིས་པའི་མཚན་ཉིད་བཞག་པ་རེད། ད་བསམ་གཏན་གཉིས་པ་ལ་ཉེར་བསྡོགས་དང་དངོས་གཞི་གཉིས་ཡོད་རེད། བསམ་གཏན་གཉིས་པའི་ཉེར་བསྡོགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཨ་ནི་ད་དེ་གོ་བདེ་བོ་རེད། བསམ་གཏན་དང་པོ་ལས་ཐར་བའི་ཆེད་དུ། ཨ་ནི་བརྩོན་འགྲུས་བྱེད་པའི་སྐབས་ཀྱི་ཐོས་བསམ་སྒོམ་གསུམ་གང་རུང་གི་དགེ་བ་དེ་ལ་བསམ་གཏན་གཉིས་པའི་ཉེར་བསྡོགས་ཟེར་གྱི་རེད་ཟེར་བ་རེད། བསམ་གཏན་གཉིས་པའི་ཉེར་བསྡོགས་ཟེར་ན། བསམ་གཏན་དང་པོ་ལས་ཐར་བའི་ཆེད་དུ། ཨ་ནི་བརྩོན་འགྲུས་བྱེད་པའི་སྐབས་ཀྱི་ཐོས་བསམ་སྒོམ་གསུམ་གང་རུང་གིས་བསྡུས་པའི་དགེ་བ་དེ་ལ་ཨ་ནི་བསམ་གཏན་གཉིས་པའི་ཉེར་བསྡོགས་ཟེར་གྱི་རེད་ཟེར་བ་རེད། ད་དེ་ལ་དབྱེ་ན་ཡིད་བྱེད་དྲུག་ཡོད་རེད། ཡང་མཚན་ཉིད་རབ་ཏུ་རིག་པའི་ཡིད་བྱེད་ལ་སོགས་པ་དྲུག་ཡོད་ཟེར་བ་རེད། ད་འདི་འདྲ་དེ་ད་ཡང་བསྐྱར་ཞུས་ན། ང་ཚོ་བསམ་གཏན་གཉིས་པ་ག་འདྲ་ཅིག་ཟེར་ཟེར་དུས། བསམ་གཏན་གཉིས་པ་ཟེར་དུས། སྤང་བྱ་རྟོག་དཔྱོད་གཉིས་ལས་ཐར་བའི། དེ་ནས་སྤང་བྱ་རྟོག་དཔྱོད་གཉིས་ལས་ཐར། སེམས་རྩེ་གཅིག་པ་ཡིན་མཁན། དེ་ནས་དགའ་བ་དང་བདེ་བ་གཉིས་ཀ་དེ་ནས་ཕན་ཡོན་གྱི་ཡན་ལག་ལ་ཡོད་མཁན་གྱི་སས་བསྡུས་པའི་དགེ་བ་དེ་ལ་ཨ་ནི་བསམ་གཏན་གཉིས་པ་ཟེར་གྱི་རེད་ཟེར་བ་རེད། ད་ཡང་བསྐྱར་བསམ་གཏན་གཉིས་པ་ཟེར་ཞུས་ན་རེད་བ། སྤང་བྱ་རྟོག་དཔྱོད་གཉིས་ལས་ཐར་བྱས། ཁོ་རང་གི་ངོ་བོ་འདྲ་པོ་དེ་སེམས་རྩེ་གཅིག་པ་མཚུངས་ལྡན་དུ་བཅས་པ་ཡིན་མཁན་བྱས། ཁོ་ལ་ཕན་ཐོགས་བྱེད་མཁན་དགའ་བ་དང་བདེ་བ་གཉིས་ཀ་ཡོད་མཁན་གྱི་སས་བསྡུས་བྱས་པའི་ཨ་ནི་དགེ་བ་དེ་ལ་བསམ་གཏན་གཉིས་པ། བསམ་གཏན་གཉིས་པའི་དངོས་གཞི། བསམ་གཏན་གཉིས་པ་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་གཉིས་པ་དེ་ལ་དབྱེ་ན་ཉེར་བསྡོགས་དང་དངོས་གཞི་གཉིས་ཡོད་རེད། བསམ་གཏན་གཉིས་པའི་ཉེར་བསྡོགས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། བསམ་གཏན་དང་པོ་ལས་ཐར་བའི་ཆེད་དུ་བརྩོན་འགྲུས་བྱེད་པའི་སྐབས་ཀྱི་ཐོས་བསམ་སྒོམ་གསུམ་གང་རུང་གིས་བསྡུས་པའི་དགེ་བ་དེ་ལ་བསམ་གཏན་གཉིས་པའི་ཉེར་བསྡོགས་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་ནས་དབྱེ་ན་དེ་ནས་དེ་རེད། ག་སོ་རེད། ད་ལྟ་ཞུས་པ་ན་ཡིད་བྱེད་དྲུག་ཡོད་རེད། ད་བསམ་གཏན་གཉིས་པའི་དངོས་གཞི་ག་གི་རེད་ཟེར། ད་ལྟའི་དེ་རེད། དགའ་བདེ་དང་བཅས་པའི་ཏིང་ངེ་འཛིན་ཏོ་ཟེར་རེད། དགའ་བདེ་དང་བཅས་པའི་ཏིང་ངེ་འཛིན་ཏོ་ཟེར་དོན་དག་ངོ་མ་འདྲ་བོ་དེ་དེ་ནས་ཡང་ཡན་ལག་དེ་ཤེས་པར་ཡན་ལག་བཞི་གི་ཐོག་ནས་ཤེས་དགོས་ཡོད། བྱས་ཙང་དེ་ནས་སེམས་སེམས་བྱུང་མ་འཁྲུགས་པ་གཉེན་པོའི་ཡན་ལག་གི་དེ་ཡིན་ཟེར་བ། སྤང་བྱ་རྟོག་དཔྱོད་གཉིས་ཀ་སྤང་མཁན། སྤང་མཁན་ཡིན་པ། སེམས་སེམས་བྱུང་མཚུངས་ལྡན་དུ་བཅས་པ་ཡིན་མཁན། ཨ་ནི་ཏིང་ངེ་འཛིན་དེ་ལས་བརྟེན་ནས་སྐྱེས་པའི་དགའ་བ་དང་བདེ་བ་གཉིས་ཀ་ཕན་ཡོན་གྱི་ཡན་ལག་ཏུ་ཡོད་མཁན་དེ་ལ་བསམ་གཏན་གཉིས་པ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་ཟུར་དགོས་པ་གཉེན་པོའི་ཡན་ལག་དགོས་ཀྱི་རེད། གཉེན་པོའི་ཡན་ལག་ག་རེ། སེམས་སེམས་བྱུང་མ་འཁྲུགས་པ་དེ་རེད། ནང་རབ་ཏུ་དང་བ་ཟེར་གྱི་ཡོད་རེད། དེ་ནང་རབ་ཏུ་དང་བ་ཟེར་ན་སེམས་སེམས་བྱུང་མ་འཁྲུགས་པ་དེ་རེད། ད་གཉེན་པོའི་ཡན་ལག་ལ་སེམས་སེམས་བྱུང་ནང་མ་འཁྲུགས་པ་ཡོད་པ་དེ་ཡིས། དེ་ནི་སྤང་བྱ་དེ་ནི་རྟོག་དཔྱོད་གཉིས་སྤངས་པའི་སེམས་རྩེ་གཅིག་པ་ཡིན་མཁན། དེ་ནི་ཏིང་ངེ་འཛིན་དེ་ལ་བརྟེན་ནས་སྐྱེས་པའི་དགའ་བ་དང་བདེ་བས་ལུས་ལ་ཕན་མཁན། དེ་འདྲའི་ཡན་ལག་བཞི་ཡོད་མཁན་གྱི་ཨ་ནི་ཆོས་དེ་ལ་བསམ་གཏན་གཉིས་པའི་དེ་ནི་དངོས་གཞི་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་གཉིས་པའི་དངོས་གཞི་ཟེར་ན་ག་འདྲ་ཅིག་རེད་ཟེར་ན། དགའ་བདེ་དང་བཅས་པའི་ཏིང་ངེ་འཛིན་ཏོ་ཟེར། འདི་དུས་སོང་ལ་དགའ་བདེ་དང་བཅས་པའི་ཏིང་ངེ་འཛིན་ཏོ་སྟེ། དེ་ནི་གཉེན་པོའི་ཡན་ལག་སེམས་སེམས་བྱུང་མ་འཁྲུགས་པ་དེ་ཡིས། སྤང་བྱ་རྟོག་དཔྱོད་གཉིས་ཕར་སྤངས། དེ་ནས་སེམས་ཁོ་རང་རྩེ་གཅིག་ཏུ་གནས་པ་ཡིན་མཁན་བཅས། དེ་ལྟ་བུའི་ཏིང་ངེ་འཛིན་དེ་ལས་སྐྱེས་པའི་དགའ་བ་དང་བདེ་བ་ཕན་ཡོན་གྱི་ཡན་ལག་ཏུ་ཡོད་མཁན་དེ་ལ་ཨ་ནི་བསམ་གཏན་གཉིས་པ་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་གསུམ་པ་རེད་བ། བསམ་གཏན་གསུམ་པ། བསམ་གཏན་གསུམ་པ། ཡང་བསམ་གཏན་གསུམ་པ་བཤད་ཡོང་དུས་གང་བསམ་གཏན་གསུམ་པ་ནི་དགའ་བ་མེད་ལ་བདེ་བ་ཙམ་གྱི་ཏིང་ངེ་འཛིན་ཏོ་ཟེར་ཡོད་རེད། དེ་ལ་འདི་དངོས་གཞིའི་མཚན་ཉིད་རེད། ད་ཡང་བསམ་གཏན་གསུམ་པ་གི་དོན་དག་བཤད། དེ་ནས་དེ་ལ་དབྱེ་ན་ཉེར་བསྡོགས་དང་དངོས་གཞི་བཤད་དགོས་པ་ཡིན་དུས། ད་བསམ་གཏན་འདི་རེད་བ། དེ་ནས་འདི་རེད་བ། བསམ་གཏན་དེ་རེད། བསམ་གཏན་གསུམ་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་སྤང་བྱ་ཡིད་ཀྱི་བདེ་བ་ལས་ཐར་པ་ཡིན་མཁན། སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱས་པ་ཡིན་མཁན། ཨ་ནི་ལུས་ཀྱི་བདེ་བ་ཡོད་མཁན་གྱི་སས་བསྡུས་པའི་དགེ་བ་དེ་བསམ་གཏན་གསུམ་པ། བསམ་གཏན་གསུམ་པའི་དངོས་གཞི་བསམ་གཏན་གསུམ་པ་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་གསུམ་པ་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། དེ་ནི་སྤང་བྱ་ཡིད་ཀྱི་བདེ་བ་ལས་ཐར་བྱས། སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱས་པ་ཡིན་མཁན་བཅས། ཨ་ནི་ལུས་ཀྱི་ཕན་ཡོན་གྱི་ཡན་ལག་ལ་ལུས་ཀྱི་བདེ་བ་ཡོད་མཁན། དེ་འདྲ་དེ་བསམ་གཏན་གསུམ་པ་ཟེར་གྱི་རེད། བསམ་གཏན་གསུམ་པ་ལ་ཟུར་གསུམ་དགོས་རེད། སྤང་བྱ་བྱས་ངོ་བོ་བྱས་ཨ་ནི་ཕན་ཡོན་གསུང་གི་རེད། བསམ་གཏན་གསུམ་པ་ཟེར་ན། བསམ་གཏན་གསུམ་པ་ཟེར་ན། སྤང་བྱ་ཡིད་མི་བདེ་བ་ལས་ཐར་བྱས། ཁོ་རང་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱས་པ་ཡིན་མཁན་བཅས། ཨ་ནི་ལུས་ལ་བདེ་བ་ཡོད་པའི་སས་བསྡུས་པའི་ཨ་ནི་དགེ་བ་དེ་ལ་བསམ་གཏན་གསུམ་པ་ཟེར་གྱི་རེད། ད་དེ་ལ་དབྱེ་ན་ཉེར་བསྡོགས་དང་དངོས་གཞི་གཉིས་ཡོད་རེད། ད་བསམ་གཏན་གསུམ་པའི་ཉེར་བསྡོགས་ཟེར་ན་ག་འདྲ་ཅིག་རེད་ཟེར་ན་དེ་གོ་བདེ་པོ་རེད། བསམ་གཏན་གཉིས་པ་ལས་ཐར་པའི་ཆེད་དུ་བརྩོན་འགྲུས་རྩོམ་པའི་སྐབས་ཀྱི་ཐོས་བསམ་སྒོམ་གསུམ་གང་རུང་གིས་བསྡུས་པའི་དགེ་བ་དེ་ལ་ཨ་ནི་བསམ་གཏན་གསུམ་པའི་ཉེར་བསྡོགས་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་གསུམ་པའི་དངོས་གཞི་ཟེར་ན་ག་འདྲ་ཅིག་རེད་ཟེར་གྱི་ཟེར། ད་ཡང་འདི་ལ་དེ་དྲན་པ་དེ་ཤེས་གཉེན་པོའི་དྲན་ཤེས་བཞིན་གཉེན་པོའི་ཡན་ལག་ཡོད་པ་དེ་ཡིས་སྤང་བྱ་ཨ་ནི་དེར་སྤང་བྱ་སེམས་ཀྱི་བདེ་བ་ལས་ཐར་བ་ཡིན་མཁན། སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱས་པ་ཡིན་མཁན། ཨ་ནི་གཉེན་པོའི་ཡན་ལག་ལ་ལུས་ཀྱི་བདེ་བ་ཡོད་མཁན་གྱི་དེ་ནས་སས་བསྡུས་པའི་དགེ་བ་དེ་ལ་དེ་ནས་བསམ་གཏན་གསུམ་པ་ཟེར་གྱི་རེད་ཟེར་བ། འདི་ལ་འདིར་འདུག་བསམ་གཏན་གསུམ་པ་ཟེར་ན་འདི་རེད། ཨ་ནི་དགའ་བ་མེད་ལ་བདེ་བ་ཙམ་གྱི་ཏིང་ངེ་འཛིན་ཟེར་འདུག་དེ་བསྡུས་སོང་བ་རེད། མདོར་ན་དགའ་བ་མེད་ལ་བདེ་བ་ཙམ་གྱི་ཏིང་ངེ་འཛིན་ཟེར་ན་དགའ་བ་དེ་སྤང་བྱ་རེད། བདེ་བ་དེ་ཕན་ཡོན་ཡན་ལག་རེད། བྱས་ཙང་འདི་ག་ལ་འདི་རེད། དེ་ནས་གཉེན་པོ་དྲན་ཤེས་བཞིན་སྐོར། གཉེན་པོ་དྲན་ཤེས་བཞིན་གྱིས་དགའ་བ་མེད་ལ་ཟེར་ན་སྤང་བྱ་སེམས་ཀྱི་བདེ་བ་དེ་ཕར་སྤང་། དེ་ནས་ཕན་ཐོགས་པའི་གཉེན་པོའི་ཡན་ལག་ལ་ལུས་ལ་བདེ་བ་ཡོད་མཁན། དེ་འདྲའི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱས་པ། སེམས་རྩེ་གཅིག་པ་མཚུངས་ལྡན་བྱེད་པའི་ཏིང་ངེ་འཛིན་དེ། ཨ་ནི་བསམ་གཏན་གསུམ་པ་ཟེར་གྱི་རེད། བསམ་གཏན་གསུམ་པའི་དངོས་གཞི་ཟེར་གྱི་རེད་ཟེར་བ་རེད། ད་ཡང་བསམ་གཏན་བཞི་པ་ལ། བསམ་གཏན་བཞི་པ་ཟེར་ན་ག་འདྲ་ཅིག་གི་ཟེར་ཟེར། བསམ་གཏན་བཞི་པ་ནི་དགའ་བ་ཡང་མེད། བདེ་བ་ཡང་མེད། བཏང་སྙོམས་ཡོངས་སུ་དག་པའི་ཏིང་ངེ་འཛིན་དུ་སྟེ། ད་འདི་ལ་ཡང་ས་བཅད་གསུམ་འགྲོ་གི་རེད། བསམ་གཏན་གསུམ་པ་ག་འདྲ་ཅིག་རེད། དེ་ལ་ཡིན་ན། ཉེར་བསྡོགས་དང་དངོས་གཞི་གཉིས་ཡོད་པ་ཡིན་དུས་ད་ལྟ་དངོས་གཞིའི་མཚན་ཉིད་རེད། ཨ་ནི་བསམ་གཏན་བཞི་པ་ཟེར་ན་གང་ཅི་རེད། བཞི་པ་ཟེར་ན་ག་འདྲ་ཅིག་རེད་ཟེར་གྱི་རེད་ཟེར་ན། སྤང་བྱ་ལུས་ཀྱི་བདེ་བ་ལས་ཐར། ཁོ་རང་སེམས་རྩེ་གཅིག་པ་མཚུངས་ལྡན་བྱེད་པ་ཡིན་མཁན། ཨ་ནི། གཟུགས་ཁམས་ཀྱི་སས་བསྡུས་པ་ཡིན་མཁན། དེ་འདྲ་དེ་བསམ་གཏན་བཞི་པ་ཟེར་གྱི་རེད་ཟེར་བ་རེད། དེ་ལ་ཡིན་ན་ཉེར་བསྡོགས་དང་དངོས་གཞི་གཉིས་ཡོད་རེད། ད་ཉེར་བསྡོགས་ག་འདྲ་རེད། བསམ་གཏན་བཞི་པའི་ཉེར་བསྡོགས་དེ་བསམ་གཏན་གསུམ་པ་ལས་ཐར་བའི་ཆེད་དུ། ཨ་ནི་བརྩོན་འགྲུས་རྩོམ་པའི་སྐབས་ཀྱི་ཐོས་བསམ་སྒོམ་གསུམ་གང་རུང་གིས་བསྡུས་པའི་དགེ་བ་དེ་ལ་བསམ་གཏན་བཞི་པའི་ཉེར་བསྡོགས་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་བཞི་པའི་དངོས་གཞི་ཟེར་ན་ད་ལྟའི་བཤད་དེ་དགའ་བ་ཡང་མེད་ལ་བདེ་བ་ཡང་མེད་པ་བཏང་སྙོམས་ཡོངས་སུ་དག་པའི་ཏིང་ངེ་འཛིན་འདི་བསྡུས་སོང་རེད། ག་རེ་ཟེར་ན། ཨ་ནི་དྲན་པ་དང་བཏང་སྙོམས་གཉིས་གཉེན་པོའི་ཡན་ལག་ཏུ་ཡོད་པ་དེ་ཡིན་ཟེར་བ་རེད། དེ་ནས་སྤང་བྱ་སེམས་ཀྱི་དགའ་བ་བདེ་བ་དང་ལུས་ཀྱི་བདེ་བ་ལས་ཐར་ཞིང་། དེ་ནས་ཚོར་བ་བཏང་སྙོམས་ལུས་སེམས་ལ་ཕན་ཐོགས་པའི་ཡན་ལག་ཏུ་ཡོད་མཁན་དེ། ཨ་ནི་བསམ་གཏན་བཞི་པའི་དངོས་གཞིའི་སེམས་ཡིན་ཟེར་བ་རེད། ད་བསམ་གཏན་བཞི་པའི་དངོས་གཞིའི་སེམས་ཟེར་ན་ག་འདྲ་ཅིག་རེད་ཟེར་དུས་གང་ལ། གཉེན་པོ་དྲན་པ་དང་བཏང་སྙོམས་གཉིས་ཀྱིས། གཉེན་པོ་དྲན་པ་དང་བཏང་སྙོམས་གཉིས་ཀྱིས་སྤང་བྱ་སེམས་ཀྱི་དགའ་བ་ཡང་སྤངས། དེ་ནས་སྤང་བྱ་ལུས་ཀྱི་བདེ་བ་ཡང་ཕར་སྤངས་ནས། ཨ་ནི་ལུས་སེམས་ལ་ཕན་ཐོགས་པའི་ཡན་ལག་ཏུ་ཚོར་བ་བཏང་སྙོམས་ཡོད་མཁན་གྱི་ཏིང་ངེ་འཛིན་མཚུངས་ལྡན་ལས་བྱས་པ་དེ་ལ་བསམ་གཏན་བཞི་པ་ཟེར་གྱི་རེད། བཞི་པའི་དངོས་གཞི་ཟེར་གྱི་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་བསམ་གཏན་བཞི་པ་ཟེར་ག་འདྲ་ཅིག་རེད་ཟེར་ན། ད་གཉེན་པོའི་ཡན་ལག་འདི་ལ་གཉེན་པོའི་ཡན་ལག་དགོས་ཀྱི་རེད། དེ་ནས་ཕན་ཐོགས་ཀྱི་ཡན་ལག་དགོས་ཀྱི་རེད། གནས་ཀྱི་ཡན་ལག་དགོས་ཀྱི་རེད། ད་ལྟ་དེ་དགའ་བ་ཡང་མེད་བདེ་བ་ཡང་མེད་ཟེར་ན་ནི་སྤང་བྱ་རེད། བཏང་སྙོམས་ཡོངས་སུ་གྱུར་པའི་ཏིང་ངེ་འཛིན་དུ་ཟེར་ན། ཚོར་བ་བཏང་སྙོམས་ཕན་ཐོགས་པའི་ཡན་ལག་ཡོད་མཁན་ཏིང་ངེ་འཛིན་ཟེར་དགོས་རེད། གཉེན་པོ་དེ་ཤུགས་ལ་ཤེས་སོང་། ད་གཉེན་པོ་དེ་ནི་དྲན་པ་དང་བཏང་སྙོམས་ཀྱིས་ཟེར་དགོས་རེད། སྤང་བྱ་དགའ་བ་ཡང་མེད་ཟེར་ན། སེམས་ཀྱི་དགའ་བ་ཡང་སྤངས། བདེ་བ་ཡང་མེད་ཟེར་ན། སྤང་བྱ་ལུས་ཀྱི་བདེ་བ་དེ་ཡང་ཕར་སྤངས་ནས། དེ་ནས་ཕན་ཐོགས་པའི་ཡན་ལག་ལུས་སེམས་ལ་ཕན་ཐོགས་པའི་ཡན་ལག་ལ་ཚོར་བ་ཡོངས་སུ་བཏང་སྙོམས་ཡོངས་སུ་དག་པ་ཚོར་བ་བཏང་སྙོམས་ཡོད་མཁན་གྱི་ཨ་ནི་ཏིང་ངེ་འཛིན་མཚུངས་ལྡན་དུ་བྱས་པ་ལ་བསམ་གཏན་བཞི་པ་ཟེར་གྱི་རེད་ཟེར་བ་རེད། ད་བསམ་གཏན་བཞི་པ་དེ་ཡང་བསྐྱར་ཞུས་པ་ཡིན་ན་དེ་རེད་ག་སོ་རེད། བསམ་གཏན་བཞི་པ་དེ་ཞུས་པ་ཡིན་ན་ཡང་བསྐྱར་ཞུས་པ་ཡིན་ན་དེ་རེད་བ་ག་སོ་རེད། དེ་ནས་དྲན་པ་དང་བཏང་སྙོམས་གཉེན་པོའི་ཡན་ལག་ཏུ་ཡོད་པ་དེས་སྤང་བྱ་སེམས་ཀྱི་དགའ་བ་དང་ལུས་ཀྱི་བདེ་བ་གཉིས་ཀར་ཕར་སྤངས་བྱས། དེ་ནས་ལུས་སེམས་ལ་ཕན་ཐོགས་པའི་ཡན་ལག་ལ་ཚོར་བ་བཏང་སྙོམས་ཡོད་མཁན་གྱི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱས་པ་དེ་ཨ་ནི་བསམ་གཏན་བཞི་པ་ཡིན་ཟེར་བ་རེད། ད་ཡང་ན་བསམ་གཏན་དེ་འདི་ལས་གོ་བདེ་རུ་བཏང་པ་ཡིན་ན་ནི་འདི་འདྲ་བྱས་ན་འགྲིག་གི་རེད། ཨ་ནི་བསམ་གཏན་གྱི་སེམས་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་ཡིད་མི་བདེ་བ་སྤོང་མཁན་དེ་བསམ་གཏན་དང་པོ་ཟེར། ད་འདི་ལས་སླ་པོ་རེད། དེ་རེད་བ། བསམ་གཏན་ཡིན་པ་གཞིར་བཞག་པའི་སྟེང་དུ། ཚོར་བ་ཡིད་མི་བདེ་བ་སྤོང་མཁན་དེ་བསམ་གཏན་དང་པོ་བྱས། དེ་ནས་བསམ་གཏན་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་ཚོར་བ་ལུས་ཀྱི་སྡུག་བསྔལ་སྤོང་མཁན་དེ་བསམ་གཏན་གཉིས་པ་ཡིན་ཟེར་བ་རེད། ཨ་ནི་བསམ་གཏན་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་སེམས་ཀྱི་བདེ་བ་སྤོང་མཁན་དེ་བསམ་གཏན་གསུམ་པ། བསམ་གཏན་ཡིན་པ་གཞིར་བཞག་པའི་སྟེང་དུ་ལུས་ཀྱི་བདེ་བ་སྤོང་མཁན་དེ་བསམ་གཏན་བཞི་པ་ཡིན་ཟེར་བ་རེད། ད་རྩ་ནས་འགྲིག་གི་མེད་ན་འདི་བཟུང་ན་འགྲིག་གི་རེད། བསམ་གཏན་དང་པོ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཨ་ནི་སེམས་ཀྱི་སྡུག་བསྔལ་སྤོང་མཁན་གྱི་བསམ་གཏན་དེ་བསམ་གཏན་དང་པོ། ཨ་ནི་ལུས་ཀྱི་སྡུག་བསྔལ་སྤོང་མཁན་དེ་བསམ་གཏན་གཉིས་པ། སེམས་ཀྱི་བདེ་བ་སྤོང་མཁན་དེ་བསམ་གཏན་གསུམ་པ། ལུས་ཀྱི་བདེ་བ་སྤོང་མཁན་དེ་བསམ་གཏན་བཞི་པ་ཡིན་ཟེར་བ་རེད། ད་འདི་འདྲས་བྱས་ན་འགྲིག་གི་ཡོད་རེད་ད། འདི་རེད། གཞན་དག་ཚང་མ་ལ་ད་ལྟ་དེ་ཡན་ལག་སྒོ་ནས་ཤེས་དགོས་ཀྱི་ཡོད་རེད་བ། ད་ལྟ་དེ་ཡན་ལག་སྒོ་ནས་ཤེས་དགོས་ཀྱི་ཡོད་རེད། ཨ་ནི་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་ལ་ཡན་ལག་ལྔ་བྱས། དངོས་གཞི་ཁྱད་པར་ཅན་ཡན་ལག་བཞི་རེད། ཡན་ལག་བཞི་བྱས། དེ་ནི་གཞན་དག་དེ་ཚོ་ལ་ཡན་ལག་བཞི་བཞིའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ང་ཚོ་ད་ལྟ་འདི་འདྲའི་མང་པོ་མ་བཤད་པ་བྱས། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་ཏོག་ཙམ་ལག་པ་ལ་འཇུ་ཡས་ཆེད་དུ་ད་ལྟའི་འདི་ནང་བཞིན་གྱི་གོ་བདེ་ཤོས་རེད། ཨ་ནི་ག་སོ་རེད། ཡིད་མི་བདེ་བ་སྤོང་མཁན་གྱི་བསམ་གཏན་དེ་བསམ་གཏན་དང་པོ་བྱས། ལུས་ཀྱི་སྡུག་བསྔལ་སྤོང་མཁན་དེ་བསམ་གཏན་གཉིས་པ་བྱས། སེམས་ཀྱི་བདེ་བ་སྤོང་མཁན་དེ་བསམ་གཏན་གསུམ་པ་བྱས། ལུས་ཀྱི་བདེ་བ་སྤོང་མཁན་དེ་བསམ་གཏན་བཞི་པ་ཡིན་ཟེར་བ་རེད། ད་འདི་བཞག་ན་འགྲིག་ས་རེད། འོ་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་